ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལ་ད་དེ་འདྲའི་ད་ལྟའི་ཆ་ལ་ཕི་ཡས་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་200་ཐམ་པ་དེ་ཅིག་གསན་ན་བསམས། དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་200་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ད་གཅིག་རང་གི་སྐོར་ལ་ཅིག་ཆགས་པ་ཡིན། ད་དེ་ག་རེ་སྐོར་ལ་བྱས་ལབ་ན། ད་དེ་ད་ལྟའི་ཆ་ལ་ཕི་ཡས་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་པ་ཡིན། ཨ་ནི་ཡང་དམིགས་བསལ་དེ་ན་ང་ཚོ་ག་རེ་ཟེར་ན་ད་དེ་མདང་དགོང་དང་ཨ་ནི་ཡང་དེ་རིང་དེ་ཚོ་ནང་ལ་ཨ་ནི་ད་ལྟ་ང་ཚོ་དེ་ག་རེ་ཟེར་ན་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་དང་འབྲེལ་བ་ཡོད་རྒྱུ་དེ་རིགས་ད་ང་ཚོ་གནས་ཚུལ་གསར་བ་ཡིན་ན་རེད། ཡང་མིན་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཅིག་གང་ལྟར་ཕེབས་ན་ལ་ཅིག་སླེབས་བསྡད་ཀྱི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་200་གི་ནང་ལ་ཨ་ནི་ད་དེ་ཚོ་སྐོར་ལ་གང་ལྟར་དེ་སྐད་ཆ་ཅིག་བཤད་ཆགས་པ་ཡིན། དེ་བྱས་ན་ད་གང་ལྟར་ད་ལྟའི་ཆ་ལ་ཕེ་ང་ཚོ་ག་རེ་ཟེར་དེ་འདྲ་ད་ལྟ་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་ང་ཚོ་ཅིག་ཕེ་ལྟ་ག་འགྲོ་བ་ཡིན་ན། ཨ་ནི་ཡང་ད་ལྟའི་ཆ་ལ་ཕེ་གང་ལྟར་གནས་སྟངས་འདྲ་བོ་དེ་ད་འདི་ད་ལྟ་མདང་དགོང་གི་བརྙན་ཐུང་199་ནང་ལ་བཤད་པ་འདྲ་བོ་འདྲ་བོ་ཞིག་རེད་ཤག་ད་འདི་ད་ལྟ་མདང་དགོང་གི་བརྙན་ཐུང་199་ནང་ལ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕེ་ད་གནས་ཚུལ་དང་མ་སོང་ཏིག་གང་ལྟར་ཞེད་སྣང་ཚ་བོ་རོ་ཅིག་ཡོང་གི་འདུག་ལབ་ནས་དེ་རིང་གི་སྐད་ཆ་ཅིག་བཤད་ཡིན་པ། འོ་དེ་བཤད་པ་ནང་ལྟར་གྱི་ཨ་ནི་ད་གང་ལྟར་དེ་རིང་དེ་བ་ཡིན་ན་གང་ལྟར་དེ་གི་ད་གནས་ཚུལ་ཞེད་སྣང་ཚ་བོ་འདྲ་བོ་དེ་ཨ་ནི་ད་མུ་མཐུད་འགྲོ་ཡ་འདྲ་བོ་ཅིག་ཆགས་འགྲོ་གི་འདུག་ད་དེ་ཡང་མུ་མཐུད་འགྲོ་ཡ་འདྲ་བོ་དེ་གང་འདྲ་བྱས་ལབ་ན། ད་དེ་ད་ལྟ་མདང་དགོང་ཐོག་ལ་ཡང་མིན་ད་ཉི་མ་གཉིས་ཀྱི་སྔོན་ད་ག་རང་ལ་ད་ག་རེ་ཟེར་ད་དེ་གི་སྤྱི་ཟླ་10་པ་གི་ཚེས་10་ཨ་ནི་གཟའ་ཟླ་བ་གི་ཉིན་དེ་ལ་ཨ་ནི་ད་གང་ལྟར་ར་ཤི་ཡ་ཡིན་ན་ཡང་མིན་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ཡུཀ་རེན་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་སོང་བ། ཨ་ནི་གཏོར་སྐྱོན་བཏང་ཡ་དེ་ཡང་ད་ལྟ་དེ་ག་རེ་ཟེར་ད་དེ་གི་ད་ལྟ་ར་ཤི་ཡ་དང་ཨ་ནི་ད་ལྟ་དེ་གི་ར་ཤི་ཡའི་ངོས་ནས་ཟ་ཚར་རྒྱུ་དེ་ཡུཀ་རེན་གྱི་ས་ཁུལ་ད་ལྟ་ཁྲི་མི་ཡ་གཉིས་བར་ལ་མཐུད་ཐུབ་མཁན་གྱི་ཟམ་པ་ཞིག་ལ་གཏོར་སྐྱོན་ཐེབས་པ། འོ་དེ་གི་གཏོར་སྐྱོན་དེ་ཡུཀ་རེན་གྱིས་བཏང་ག་རེད་ཟེར་དེ་འདྲའི་གང་ལྟར་སྐད་ཆ་ཞིག་བཤད་རྗེས་ཨ་ནི་དེ་ལ་ཁས་ལེན་སློག་པ་ཡི་ཆེད་དུ་ཨ་ནི་ད་ལྟ་མདང་དགོང་ད་ལྟ་ཉི་མ་གཉིས་ཀྱི་སྔོན་ལ་ད་ལྟ་དེ་གི་སྤྱི་ཟླ་10་པའི་ཚེས་10་གཟའ་ཟླ་བ་གི་ཉིན་དེ་ལ་ཨ་ནི་ཡུཀ་རེན་ལ་གཏོར་སྐྱོན་ཞེ་པོ་བཏང་སོང་བ། ཡུཀ་རེན་གྱི་གང་ལྟར་གྲོང་ཁྱེར་ཆེ་ཁག་མང་པོ་ཅིག་ནང་ལ་ཨ་ནི་ད་ལྟ་ང་ཚོ་ར་ཤི་ཡའི་དེ་རིང་མེ་ཤུགས་འཕུར་མདའ་ཡིན་ན་རེད། ཡང་མིན་ན་ད་ལྟ་ང་ཚོ་ཡི་ད་མི་མེད་གནམ་གྲུ་ལབ་དགོས་རེད། ཡང་མིན་སྤྱིར་བཏང་གི་ད་ང་ཚོ་མེ་སྒྱོགས་འདྲ་དང་འབར་རྫས་གང་ལྟར་བསྡོམས་པའི་བར་དེ་83་དེ་རིང་གཡུག་པའི་འཆར་གཞི་ཞིག་བཏིང་རྗེས་ཨ་ནི་གཏོར་སྐྱོན་ཞེ་པོ་ཅིག་གང་ལྟར་བཏང་སོང་བ། ཨ་ནི་དམིགས་བསལ་འདི་གི་གཏོར་སྐྱོན་དེ་ཡང་ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གང་ལྟར་དམག་ཁྱོན་ཡོངས་ཁོ་རང་གི་ཁྲོད་ནས་ཨ་ནི་གཏོར་སྐྱོན་ཞེད་སྣང་ཚ་ཤོས་ཤིག་ཡིན་ཟེར་ལབ་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་གཏོར་སྐྱོན་དེ་གི་རྗེས་ལ་ཨ་ནི་མི་མང་པོ་ཅིག་གིས་གང་ལྟར་ད་ཚོད་དཔག་གི་བཟོ་འདྲ་འདྲ་བོ་རེད། ཡང་མིན་ན་ད་བསམ་ཚུལ་ག་ལེ་ལབ་ན་ཕལ་ཆེར་ད་དེ་གི་རྗེས་ལ་ད་ཨ་ནི་ཡང་ར་ཤི་ཡའི་ངོས་ནས་ཡང་འགོ་ནས་ལམ་སང་དེ་འདྲ་ཡུཀ་རེན་གྱི་གྲོང་ཁྱེར་འདྲ་བོ་དང་ཨ་ནི་ད་ལྟ་ཡུཀ་རེན་གྱི་ས་ཁུལ་དེ་ཚོ་ལ་ཡང་གཏོར་སྐྱོན་བཏང་གི་མ་རེད་བསམ་ཡས་དེ་འདྲ་གི་ད་བསམ་ཚུལ་འདྲ་བོ་སླེབས་ཡོད་རེད་བ། ད་ཡིན་ན་འདི་གི་བསམ་ཚུལ་སླེབས་པ་ཡིན་ན་གང་ལྟར་ཕར་ཕྱོགས་ར་ཤི་ཡའི་ངོས་ནས་ཨ་ནི་འདི་གི་བསམ་ཚུལ་དེ་ལས་རྦད་ལྡོག་སྟེ་ལས་ཀ་བྱེད་ཀྱི་ཡོད་ད། ད་དེ་ག་རེ་བྱས་ལབ་ན། ཨ་ནི་ཡང་མདང་དགོང་ད་ལྟ་སྤྱི་ཟླ་10་པའི་ཚེས་11་ལ་ཨ་ནི་ཡང་ཁོ་ཚོ་འགོ་ནས་གཏོར་སྐྱོན་བཏང་ད། ད་མདང་གཏོར་སྐྱོན་ཞེད་སྣང་ཚ་ཤོས་དེ་སྤྱི་ཟླ་10་པའི་ཚེས་10་ཉིན་གོ་བཏང་ཡིན་པ། ཨ་ནི་ད་དེའི་ཉི་མ་རྗེས་མ་ད་ག་ལ་ཡང་ཁོ་ཚོ་གཏོར་སྐྱོན་བཏང་རེད། ད་ཉི་མ་རྗེས་མ་ལ་མདང་དགོང་ལ་ཡིན་ད་རེད་བ། ད་དེ་རིང་ཚེས་12་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་མདང་དགོང་ད་ལྟ་སྤྱི་ཟླ་10་པའི་ཚེས་11་ལ་ཨ་ནི་ཡང་ར་ཤི་ཡའི་ངོས་ནས་དེ་རིང་ཡུཀ་རེན་གྱི་དེ་རིང་ང་ཚོ་ད་ཡུཀ་རེན་ལྷོ་ནང་ལ་ཡོད་དེ་རིང་ཡུཀ་རེན་གྱི་ས་ཁུལ་ལབ་རེད། ཡང་མ་དེ་ཡུཀ་རེན་གྱི་གྲོང་ཁྱེར་ད་ལྟ་ཛ་ཕོ་རི་ཤི་ཡ་ཡོད་བ། འོ་ཛ་ཕོ་རི་ཤི་ཡ་ལ་ཨ་ནི་ཡང་ཁོ་ཚོ་གི་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་ཡོད་རེད། ཨ་ནི་དམིགས་བསལ་དེའི་གཏོར་སྐྱོན་བཏང་ཡ་དེ་ནང་ལོགས་ཡང་ནི་དཔེ་མི་གཅིག་ཙམ་གྲོངས་འགྲོ་ཡ། ཨ་ནི་མི་ག་ལ་གང་འཚམ་ལ་དེ་རིང་གི་རྨས་སྐྱོན་ཕོག་པ་ཡི་དེ་འདྲ་གི་ད་གནས་ཚུལ་དེ་འདྲ་བྱུང་ཡོད་རེད། ཨ་ནི་དམིགས་བསལ་ད་ལན་ད་ལྟ་ག་རེ་ཟེར་ད་ལྟ་དེ་གི་སྤྱི་ཟླ་10་པའི་ཚེས་11་ཉིན་གྱི་གཏོར་སྐྱོན་བཏང་ཡ་ད་ཕར་བཏང་སྐབས་སུ་ཁོང་ཚོ་གི་དམིགས་ཡུལ་ཞིག་དང་ཨ་ནི་ཕར་ཁོང་ཚོ་འཆར་གཞི་ཞིག་སྒྲིག་གི་རེད་བ། འོ་དེ་གི་དམིགས་ཡུལ་དང་ཨ་ནི་འཆར་གཞི་དེ་ཡང་ད་གང་ལྟར་ད་དེ་གི་སྔོན་གྱི་ད་ལྟ་སྤྱི་ཟླ་10་པའི་ཚེས་10་ཉིན་གྱི་ཁོང་ཚོ་གཏོར་སྐྱོན་བཏང་བའི་འཆར་གཞི་དང་དམིགས་ཡུལ་ཞིག་འདུག་བ། འོ་དེ་དང་གཅིག་པ་གཅིག་རྐྱང་རེད་ཤག་ལབ་ད། ད་དེའི་དམིགས་ཡུལ་དང་འཆར་གཞི་དེ་ག་རེ་ལབ་ན། ཨ་ནི་ད་ག་ད་དེ་གི་གྲོང་ཁྱེར་ཚོ་ནང་ལ་ཡོད་རྒྱུ་དེ་འདྲ་ང་ཚོ་ཡི་ད་ཆུ་མཛོད་དང་ཨ་ནི་གློག་ཁང་ཚོ་གཏོར་སྐྱོན་ཤུགས་ཆེ་བཏང་ཡ་དེ་འདྲ་གང་ལྟར་ཁོང་ཚོ་གི་དམིགས་ཡུལ་བྲིས་ཡོད་རེད་བ། འོ་དེ་བྲིས་པ་ནང་ལྟར་གྱི་ཨ་ནི་ད་ལྟ་མདང་དགོང་ད་ལྟ་སྤྱི་ཟླ་10་པའི་ཚེས་11་ཉིན་གོ་ད་ད་ལྟ་དེ་ག་ད་ག་རེ་ཟེར་དེ་ཡུཀ་རེན་གྱི་གྲོང་ཁྱེར་ཛ་ཕོ་རི་ཤི་ལ་གཏོར་སྐྱོན་བཏང་སྐབས་སུ་ཡང་ད་ལྟ་ད་ག་རང་རེད་ཤག་ལབ། ད་དམིགས་ཡུལ་ག་རེ་ཟེར་ན་ཨ་ནི་ཛ་ཕོ་རི་ཤི་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ང་ཚོ་གློག་ཁང་ཡང་མིན་ན་ཆུ་མཛོད་རེད་བ། འོ་དེ་ཚོ་ལ་གཏོར་སྐྱོན་ཤུགས་ཆེ་རུ་བཏང་། ཨ་ནི་དེ་གཏོར་སྐྱོན་བཏང་ཚར་རྗེས་ལ་ཨ་ནི་དེ་གི་གྲོང་ཁྱེར་ནང་ལ་སྡོད་མཁན་གྱི་མི་མང་ལ་བརྡབ་གསིག་ཞེ་པོ་ཞིག་བཟོ་ཡ། ཨ་ནི་མི་མང་ལ་རྙོག་དྲ་ཞེ་པོ་བཟོ་ཡ་དེ་འདྲའི་གང་ལྟར་འཆར་གཞི་ཞིག་བསྒྲིགས་ཤག་ཨ་ཟེར་གང་ལྟར་དེ་ད་ལྟའི་ཆ་ལ་ལབ་ཀྱི་འདུག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་ཡང་མདང་དགོང་དེ་ད་འགོ་ནས་ཨ་ནི་ར་ཤི་ཡའི་ངོས་ནས་ཨ་ནི་དེ་རིང་ཡུཀ་རེན་ལ་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་ཡོད་རེད། ཨ་ནི་དམིགས་བསལ་ཡང་ད་ལྟའི་ཆ་ལ་གཏོར་སྐྱོན་བཏང་སྟངས་དེ་ཚོ་ཡང་ད་ཁ་སང་སྔོན་མ་གཏོར་སྐྱོན་དང་མ་འདྲ་བ་ཏིས་གཏོར་སྐྱོན་ལོགས་ཀ་ཞིག་བཏང་བསྡད་ཀྱི་ཡོད་རེད། ཨ་ནི་དམིགས་བསལ་དེ་གཏོར་སྐྱོན་ལོགས་ཀ་བཏང་སྟངས་དེ་ལ་ང་ཚོ་ཅིག་ལྟ་བ་ཡིན་ན། ཨ་ནི་ཡང་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡ་ཡིན་ན་ཡང་མ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ཡིན་ནའི་ཏིས་གང་ལྟར་དམག་དེ་ལ་གོམ་པ་དང་མ་སོང་ཏིས་གསར་བ་རྒྱག་གི་ཡོད་བ། ཡང་མ་ཐབས་ཇུས་དང་མ་སོང་ཏིས་གསར་བ་ཞིག་བཏིང་གི་མེད་རེད་བསམ་པའི་དེ་འདྲ་གི་ད་ལྟའི་ཆ་ལ་རྣམ་འགྱུར་གྱི་བཟོ་འདྲ་སླེབས་ཡོད་རེད། ད་དེ་ག་ལ་ན་ཨ་ནི་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཕར་གཏོར་སྐྱོན་ཞིག་བཏང་སྐབས་སུ་ཨ་ནི་དེ་གི་གཏོར་སྐྱོན་བཏང་ས་གི་ཕར་འབེན་གཙོ་བོ་དེ་ག་རེ་ཆགས་ཟེར་ན། ཨ་ནི་གློག་ཁང་འདྲ་བོ་དེ་ཚོ། ཡང་མ་ན་ཆུ་མཛོད་འདྲ་བོ་དེ་ཚོ། ཡང་མ་ན་ང་ཚོ་ཕར་ཚུར་ད་ཕར་ཚུར་འབྲེལ་བ་བྱེད། ང་ཚོ་ད་ཨིན་ཇི་སྐད་ཤོད་ན་ཀོ་མུ་ནི་ཀེ་ཤན་ལེན་ལབ་དགོས་རེད། ཀོ་མུ་ནི་ཀེ་ཤན་ལེན་ལབ་ན་ད་ཁ་པར་བཏང་ཡ་རེད། ཨ་ནི་ད་ང་ཚོ་སྤྱིར་བཏང་ང་ཚོ་ད་ག་ལབ་དེ་འདྲ་གི་གློག་ཁང་ད་ང་ཚོ་གི་དྲ་རྒྱ་ཅིག་ནས་མང་པོ་བྱེད་ཡ་རེད་བ། འོ་དེ་ཚོ་ཚང་མ་གཏོར་སྐྱོན་བཏང་ཡ། ཨ་ནི་དེ་ཚོ་གཏོར་སྐྱོན་བཏང་ཚར་རྗེས་ལ་ཨ་ནི་གྲོང་ཁྱེར་ཁྱོན་ཡོངས་ཁོ་རང་རྦད་དེ་རྙོག་དྲ་ཞེ་པོ་ནས་ལྷུང་འགྲོ་ཡ་དང་། ཨ་ནི་གྲོང་ཁྱེར་ནང་དེ་ནས་མི་མང་མང་པོ་ལ་དཀའ་ངལ་ཞེ་པོ་ཅིག་འཕྲད། དེ་འདྲ་གི་གང་ལྟར་ཐབས་ཇུས་ཤིག་བཏིང་གི་ཡོད་རེད་ལབ། ད་དེ་བཏིང་ཚར་རྗེས་ལ་ཨ་ནི་གལ་སྲིད་ཕར་མི་མང་ལ་དཀའ་ངལ་ཞེ་པོ་འཕྲད། ཨ་ནི་མི་མང་ལ་རྙོག་དྲ་ཞེ་པོ་འདུག་ག་སོང་། ཨ་ནི་མཐའ་མ་མི་མང་གིས་སུ་བཀར་གི་ལབ་ན་གཞུང་བཀར་གི་རེད་བ། རེད་བ། འོ་དེ་འདྲ་ཞིག་ལ་བརྟེན་བྱས་ཨ་ནི་གང་ལྟར་ད་ལྟའི་ཆ་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་དེ་འདྲ་ཞིག་བྱེད་ཀྱི་ཡོད་རེད་ཟེར་གྱི་གང་ལྟར་ལབ་ཀྱི་རེད་བ། ད་ཡིན་ན་གང་ལྟར་ཕའི་ནང་ལ་གང་ལྟར་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་གང་ལྟར་དེ་འདྲ་གི་འཆར་གཞི་བཏིང་ནས་བྱེད་ཀྱི་ཡོད་པ་ཡིན་ན། གང་ལྟར་ཚུར་ཕྱོགས་དེ་འདྲ་ཡུཀ་རེན་གྱི་ངོས་ནས་ཨ་ནི་དེ་ལ་ལྟ་སྟངས་དང་ཨ་ནི་དེ་ལ་ཡ་ལན་སྤྲད་སྟངས་དེ་གང་ལྟར་སྔར་གྱི་ནང་བཞིན་ད་རུང་རྦད་དེ་མཁྲེགས་པོ་ངང་ནས་ཡ་ལན་སྤྲད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ད་ག་རེ་ཟེར། ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ག་རེ་ཟེར། ད་དེ་གི་ཡུཀ་རེན་གྱི་ད་ལྟ་ས་ཁུལ་ཛ་ཕོར་ཤི་ལ་གཏོར་སྐྱོན་བཏང་ཚར་རྗེས་ད་ག་རང་ལ་ཨ་ནི་ཡང་ད་ལྟ་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་མར་བརྙན་ཐུང་ནང་ལ་འཐེན་བྱས་ཨ་ནི་ཡང་སྐད་ཆ་དེ་བཤད་ཀྱི་ཡོད། དཔེར་ན་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ཡང་ད་ལྟ་དེ་རིང་འགོ་ནས་ད་ལྟ་ང་ཚོ་ར་ཤི་ཡ་ཡིན་ན་རེད། ཡང་མིན་ན་ད་ལྟ་ང་ཚོ་འཇིགས་སྐུལ་རིང་ལུགས་པའི་རྒྱལ་ཁབ་དེ་ང་ཚོ་ཡུཀ་རེན་ལ་འགོ་ནས་གཏོར་སྐྱོན་ཞེ་པོ་བཏང་སོང་། ཨ་ནི་དམིགས་བསལ་ཁོ་ཚོ་གཏོར་སྐྱོན་བཏང་ཡའི་དམིགས་ཡུལ་དེ་ཡང་ད་གང་ལྟར་རྦད་དེ་ང་ཚོ་རྦད་དེ་ཡུཀ་རེན་གྱི་མི་མང་གི་སེམས་ཤུགས་བཅག་ཡ། ཡང་མིན་ན་ང་ཚོ་ཡུཀ་རེན་མི་མང་གི་སྙིང་སྟོབས་དེ་རྦད་དེ་མེད་པ་བཟོ་ཡ་དེ་འདྲ་གི་འཆར་གཞི་ཞིག་ཁོ་ཚོ་བཏིང་གི་འདུག་རེད་བ། ཡིན་ན་ཁོ་ཚོ་གི་འཆར་གཞི་བཏིང་ཡ་ནང་ལྟར་གྱི་དེ་རྩ་བ་ཉིད་ནས་ལམ་ལྷོང་ཡོང་གི་མ་རེད་ཟེར་ན་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གསལ་པོ་གསལ་རྐྱང་ནང་གི་ལབ་ཀྱི་ཡོད་རེད། ཨ་ནི་དེ་ལམ་ལྷོང་མི་ཡོང་ཡ་ད་དེ་གང་ལྟར་དཔེ་རྒྱུ་མཚན་འདྲ་བོ་དེ་ག་རེ་སྤྲད་ལབ་ན། ཨ་ནི་གང་ལྟར་ང་ཚོ་ཡུཀ་རེན་འདྲ་བོ་ཆ་བཞག་པ་ན་གང་ལྟར་སོ་སོ་རྒྱལ་ཁབ་སྲུང་སྐྱོབ་བྱེད་ཆེད་དུ་ག་རེ་ཡིན་ན་བློས་གཏོང་བྱེད་ཡ་ད་གང་ལྟར་ཚང་མ་ཐག་གཅོད་བྱས་ཚར་ཡིན། ཨ་ནི་དམིགས་བསལ་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་ང་ཚོ་ཡུཀ་རེན་གྱི་དེ་འདྲ་གི་ད་གྲོང་ཁྱེར་རེད། ཨ་ནི་གང་ལྟར་ཡུཀ་རེན་ནང་ལ་ཡོད་རྒྱུ་ད་ཅ་ལག་མང་ག་རེ་ཞིག་གཏོར་བ་ཡིན་ན་ཡང་དེ་ཡར་འགོ་ནས་འཛུགས་སྐྲུན་བྱེད་ཡས་ཀྱི་སེམས་ཤུགས་དང་ནུས་པ་དེ་ང་ཚོ་ཡུཀ་རེན་མི་མང་ལ་ཡོད་ཟེར་དེ་འདྲའི་གང་ལྟར་གསལ་པོ་གསལ་རྐྱང་ཞིག་ཛེ་ལན་སི་ཀི་ལབ་བསྡད་ཀྱི་ཡོད་རེད་བ། འོ་དེ་ཚོ་གི་ཤུགས་ལ་གང་ལྟར་ད་ལྟ་ཡུཀ་རེན་གཞུང་རེད། ཡང་མིན་ན་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཕར་ར་ཤི་ཡ་ཡིན་ན་རེད། ཡང་མིན་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་གང་ལྟར་བརྡ་ལན་གསལ་པོ་འདྲ་ཞིག་གང་ལྟར་ཅིག་སྤྲད་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་དེ་ད་ལྟ་ག་ཟེར་ང་ཚོ་དེ་མདང་དགོང་དུ་ད་ལྟ་དེ་སྤྱི་ཟླ་10་པ་གི་ཨ་ནི་ཚེས་11་དེ་ཚོ་ནང་ལ་ཡང་ད་ལྟ་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་དེ་འདྲ་གི་བྱུང་རྒྱུ་གི་གནས་ཚུལ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་གང་ལྟར་ག་ལ་ང་ཚོ་ད་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ད་གང་ལྟར་ར་ཤི་ཡ་ཡིན་ན་རེད། ཡང་མིན་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་ཞིག་ངོས་ནས་ཨ་ནི་ད་དེ་འདྲ་ང་ཚོ་དེ་འདྲའི་ཡུཀ་རེན་གྱི་གྲོང་ཁྱེར་འདྲ་བོ་དང་ཨ་ནི་དམིགས་བསལ་གྱི་ད་ལྟ་ང་ཚོ་ཡུཀ་རེན་གྱི་མི་མང་དཀྱུས་མ་དང་ཨ་ནི་མི་མང་ཉེ་བ་མེད་ས་བསྡད་ས་གི་ད་དེ་འདྲའི་ས་ཁུལ་དང་ཚོ་ལ་གཏོར་སྐྱོན་བཏང་འདྲ་བོ་དེ་ཨ་ནི་ད་ད་རུང་མུ་མཐུད་འདྲ་བོ་ཅིག་རེད་ཤག་རེད་བ། ཨ་ནི་དམིགས་བསལ་དེའི་གཏོར་སྐྱོན་བཏང་ཡ་དེ་ལ་ཡང་ད་ལྟ་ག་རེ་ཟེར་ད་ལྟ་ར་ཤི་ཡ་དང་ཡང་མིན་ར་ཤི་ཡའི་སྲིད་འཛིན་པུ་ཏིན་ཞིག་ངོས་ནས་ཡང་ད་ལྟ་ག་རེ་ཟེར་དེ་ཕར་ར་ཤི་ཡའི་ནང་ལ་ཨ་ནི་ཡང་ཏིག་འགྲེལ་བཤད་ལོགས་ཀ་ཞིག་རྒྱག་གི་ཡོད་རེད། ད་དེ་འགྲེལ་བཤད་ག་རེ་རྒྱག་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཁོང་ཚོ་ངོས་ནས་དེ་འདྲའི་ཡུཀ་རེན་གྱི་ས་ཁུལ་དང་ཨ་ནི་གྲོང་ཁྱེར་གཏོར་ས་ཚང་མ་ཨ་ནི་དེ་འདྲའི་ཡུཀ་རེན་གྱི་དམག་སྒར་འདྲ་བོ་དེ་རེད་ཤག་རོ། ཡང་མིན་ན་ཡུཀ་རེན་གྱི་དམག་མི་གི་དེ་འདྲའི་མཚོན་ཆ་བཞག་ས་དེ་རེད་ཤག་དེ་འདྲའི་གང་ལྟར་འགྲེལ་བཤད་ཅིག་གང་ལྟར་ཕར་ར་ཤི་ཡ་ལ་རྒྱག་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཨ་ནི་ཚུར་ཡུཀ་རེན་གྱི་གྲོང་ཁྱེར་དང་ཨ་ནི་མི་མང་དཀྱུས་མ་བསྡད་ས་ལ་གཏོར་སྐྱོན་བཏང་འདྲ་བོ་དེ་ཨ་ནི་ད་ད་རུང་མུ་མཐུད་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་མཉམ་དུ་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་དེ་ག་རེ་ཟེར། སྤྱི་ཟླ་10་པའི་ཚེས་10་གི་ཉིན་དེ་ལ་ཨ་ནི་ར་ཤི་ཡའི་ངོས་ནས་ད་གང་ལྟར་རྦད་དེ་ཡུཀ་རེན་ལ་གང་ལྟར་གཏོར་སྐྱོན་ཞེ་པོ་ཞིག་བཏང་སོང་བ། ཨ་ནི་དམིགས་བསལ་ད་ལན་གྱི་དམག་ཁྱོན་ཡོངས་ཁོ་རང་ནང་ལོགས་གང་ལྟར་གཏོར་སྐྱོན་ཤུགས་ཆེ་ཤོས་འདྲ་བོ་ཞིག་ད་ད་ལན་བཏང་བ། འོ་དེ་གཏོར་སྐྱོན་བཏང་བ་ལ་བརྟེན་བྱས་ཨ་ནི་ཡང་ད་ལྟ་ང་ཚོ་དེ་ད་ལྟ་G7་ལབ་མཁན་དེ་རིགས་ཀྱི་རྒྱལ་ཁབ་བདུན་ཅིག་ཡོད་བ། ད་ལྟ་ང་ཚོ་ཨ་རི། དབྱིན་ཇི། ཁེ་ན་ཌ། ཨི་ཊ་ལི། ཧྥ་རན་སི། འཇར་མ་ནི། ཇ་པན་རེད་བ། འོ་ཁོ་ཚོ་བདུན་གྱི་སྲིད་འཛིན་དང་སྲིད་བློན་ཚང་མ་ཛ་དྲག་གི་ངང་ནས་ཚོགས་འདུ་ཞིག་ཚོགས་ཡོད། ཨ་ནི་དེ་གི་ཚོགས་འདུ་དང་ཚོགས་ཡའི་རྒྱུ་མཚན་གཙོ་བོ་དེ་ཨ་ནི་ད་ད་ལན་ད་ལྟ་ར་ཤི་ཡའི་ངོས་ནས་དེ་འདྲའི་ཡུཀ་རེན་ལ་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡ་གི་སྐོར་ལ་ཁོ་ཚོ་ཚོགས་འདུ་ཚོགས་ཡོད། ཨ་ནི་དམིགས་བསལ་དེ་གི་ཚོགས་འདུ་དེ་ནང་ལོགས་ད་ལྟ་དེ་ང་ཚོ་ག་རེ་ཟེར། ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཡང་གང་ལྟར་ད་ཚུར་སྐད་བཏང་བྱས་གང་ལྟར་ཁོ་ཚོ་གི་ད་ཚོགས་འདུ་དེ་མཉམ་དུ་ཚོགས་ཡོད། རེད་བ། ད་ཡིན་ན་དེ་ཚོགས་འདུ་དང་དེ་དང་ང་ཚོ་ག་རེ་ཟེར་བརྙན་ཐུང་བརྒྱུད་ནས་ཚོགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་འདི་གི་ཚོགས་འདུ་དེ་ནང་ལ་ཨ་ནི་ཡང་G7་གི་ངོས་ནས་ཨ་ནི་ཡང་དེ་འདྲའི་སྐད་ཆ་དང་མ་སོང་ན་ཡང་མ་ཐག་གཅོད་གལ་ཆེ་ག་རེ་བྱས་ལབ་ན། ཨ་ནི་ད་གང་ལྟར་ང་ཚོ་G7་གི་རྒྱལ་ཁབ་ཚོའི་ངོས་ནས་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་དེ་ཨ་ནི་མུ་མཐུད་བྱེད་ཡིན། ད་མཚོན་ཆ་གང་ལ་ཡིན་ན་རེད། གང་ལྟར་དཔལ་འབྱོར་གང་ཅིའི་ཐད་ནས་རྒྱབ་སྐྱོར་དེ་མུ་མཐུད་བྱེད་ཡིན། ད་རྡོག་རྡོག་བཤད་ན་གང་ལྟར་དམག་དེ་མཇུག་མ་སྒྲིལ་བར་དུ་ཨ་ནི་ང་ཚོ་གི་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་དེ་གསལ་བོ་གསལ་རྐྱང་ཞིག་ལབ་རེད། ཨ་ནི་དེ་གི་རྗེས་ལ་ཨ་ནི་ཁོ་ཚོ་ད་རུང་ཡང་ཐག་བཅད་འདྲ་བོ་རེད། ཡང་མ་ནི་ཁོ་ཚོ་གི་སྐད་ཆ་ཞེད་སྣང་ཚ་བོ་ཞིག་ག་རེ་ལབ་ཟེར་ན། ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་སྡིགས་ར་རེད། ཡང་མ་ནི་ཉེན་བརྡ་ཤུགས་ཆེ་བོ་ཞིག་སྤྲད་རེད། ད་ག་རེ་སྤྲད་ལབ་ན། ཨ་ནི་གལ་སྲིད་ད་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ནང་ལ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ད་མཚོན་ཆ་ཞེད་སྣང་ཚ་བོ། རྡུལ་ཕྲན་མཚོན་ཆ་འདྲ་བོ། ཡང་མིན་ན་ང་ཚོ་ད་ཨིན་ཇི་སྐད་ནས་ཤོད་ན་ཀེ་མི་ཀལ་ཝེ་པོན་ལབ་རེད་བ། ཀེ་མི་ཀལ་ཝེ་པོན་ལབ་ན་རྦད་དེ་རྫས་ཞེད་སྣང་ཚ་བོ་གི་མཚོན་ཆ་དེ་རེད། དེའི་མཚོན་ཆ་དེ་གཅིག་ཕར་གཡུག་པ་ཡིན་ན་ཨ་ནི་ཕའི་ནང་ལ་མི་མ་ཤི་བ་ཡིན་ན་ག་ད་མི་གི་དབང་པོ་ཚང་མ་འཕྲོ་བརླག་བཏང་མཁན་དེ་འདྲའི་མཚོན་ཆ་ཡོད་རེད་བ། འོ་དེ་འདྲ་གི་རིགས་ག་རེ་ཞིག་གང་ལྟར་ད་ལྟ་ར་ཤི་ཡ་དང་ཡུཀ་རེན་དམག་དེ་ནང་གཅིག་གཡུག་པ་ཡིན་ན་ཨ་ནི་དེ་ལ་ད་གང་ལྟར་ང་ཚོ་G7་གི་ངོས་ནས་ཁས་ལེན་ཧང་སང་ཞེད་སྣང་ཚ་ཅིག་སློག་གི་ཡིན་ལབ་མཁན་དེ་འདྲ་གི་ད་ཉེན་བརྡ་ཤུགས་ཆེ་བོ་ཞིག་གང་ལྟར་མདང་དགོང་དུ་སྤྲད་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་མདང་དགོང་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་དེ་གི་G7་གི་དེ་འགོ་ཁྲིད་དུ་ཚུད་ཛ་དྲག་གི་ཚོགས་འདུ་ནང་ལ་ཨ་ནི་ཁོ་ཚོ་གི་ཐག་བཅད་དང་མ་སོང་ན་གལ་ཆེ་བོ་དེ་གཉིས་རོགས་བྱས། ད་དང་པོ་དེ་ལ་ཡུཀ་རེན་ལ་གང་ལྟར་ད་གང་ལྟར་དམག་དེ་མཇུག་མ་སྒྲིལ་བར་དུ་ཡུཀ་རེན་ལ་རྒྱབ་སྐྱོར་བྱེད། ཨ་ནི་གཉིས་པ་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་མཚོན་ཆ་ཞེད་སྣང་ཚ་བོ་བེད་སྤྱོད་བྱས་ཡོད་ན་ཨ་ནི་དེ་ལ་ཁས་ལེན་དེ་གང་ལྟར་པུ་ཏིན་གྱི་བསམ་ཡུལ་ལས་འདས་པ་ཞིག་སྤྲད་ཀྱི་ཡིན་ལབ་ནས་དེ་འདྲ་གི་ད་ག་ལབ་དེ་འདྲ་གི་སྐད་ཆ་གལ་ཆེ་བོ་གཉིས་ལ་རེད་བ། ཨ་ནི་དེ་གི་རྗེས་ལ་ད་གིན་ངས་ལ་བཤད་པ་ནང་ལྟར་གྱི་ཨ་ནི་དེ་གི་ཚོགས་འདུ་ནང་ལ་ད་ལྟ་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡང་གང་ལྟར་སྐད་བཏང་ཡ་རེད་ལབ་ཡིན་པ། འོ་དེ་སྐད་བཏང་བ་ནང་ལྟར་གྱི་ཨ་ནི་ཡང་ཛེ་ལན་སི་ཀི་གི་ངོས་ནས་འགོ་ནས་ད་ལྟ་དེ་གི་རྒྱལ་ཁབ་དེ་འདི་ལ་ཕར་རེ་བ་ཞུ་གི་ཡོད། ད་རེ་བ་ག་རེ་ཞུས་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཁྱེད་ཚོ་ངོས་ནས་ང་ཚོ་ཡུཀ་རེན་ལ་མཚོན་ཆ་གང་མང་མང་བཏང་རོགས་གྱིས། ཨ་ནི་དམིགས་བསལ་དེ་གི་མཚོན་ཆ་དེ་ཚོ་མཚོན་ཆ་ཏིག་ཞེད་སྣང་ཚ་བོ། ད་ཞེད་སྣང་ཚ་བོ་ནང་ད་མཚོན་ཆ་གཅིག་ག་རེ་བཏང་ཤོག་ལབ་ན་ད་ལྟ་ང་ཚོ Air Defense System ལབ་ཀྱི་ཡོད་བ། ད་དེ་ཨིན་ཇི་སྐད་ནང་Air Defense System ལབ་རེད་བ། ད་དུང་ང་ཚོ་བོད་སྐད་ནང་ཞུས་པ་ན་ཨ་ནི་འདི་གི་མཚོན་ཆ་དེ་ག་རེ་བྱས་བེད་སྤྱོད་བཏང་ཡོད་ལབ་ན། ཨ་ནི་ད་གང་ལྟར་ཕར་ད་ལྟ་ང་ཚོ་ར་ཤི་ཡ་ཡིན་ན་ཡང་མིན་ན་གང་ལྟར་ད་གང་ལྟར་ར་ཤི་ཡ་ཡིན་ན་ཕ་ནས་ཚུར་མེ་ཤུགས་འཕུར་མདའ་འདྲ་བོ་རེད། ཡང་མིན་ན་ང་ཚོ་ཡི་ད་མི་མེད་གནམ་གྲུ་རེད། ཡང་མིན་ན་ད་གནམ་གྲུ་བརྒྱུད་བྱས་དེ་རིགས་བམ་མང་པོ་ཅིག་ཡུཀ་རེན་ལ་གཡུག་གི་ཡོད་རེད་བ། འོ་དེ་ཚོ་བཀག་ཡ་ལ་དེ་འདྲའི་གང་ལྟར་མཚོན་ཆ་ཡོད་ད་ལྟ་Air Defense System ལབ་རེད་བ། འོ་དེའི་མཚོན་ཆ་དེ་ཨ་ནི་ད་ད་ལྟའི་ཆར་ཁྱེད་ཚོ་ངོས་ནས་གང་མང་མང་ཞིག་བཏང་རོགས་གྱིས་ལབ་ནས་དེ་འདྲའི་སྐད་ཆ་ཅིག་དེ་འདྲའི་གི་རེ་བ་ཅིག་ཡུཀ་རེན་ངོས་ནས་རྒྱག་གི་ཡོད། ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས། ཨ་ནི་དམིགས་བསལ་དེ་གི་རེ་བ་རྒྱག་ག་ཡང་གནད་འགག་དེ་ག་པར་ཐུག་ལབ་ན། ཨ་ནི་ད་དེ་ད་ལྟ་ངས་ལ་བཤད་པ་ནང་ལྟར་གྱི་ཨ་ནི་ཡང་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡ་ཡིན་ན་ཡང་མ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་དམག་དེ་ལ་ཏིས་གང་ལྟར་ལྟ་སྟངས་ཡིན་ན་ཡང་མ་ཏིས་གང་ལྟར་ཐབས་ཇུས་དང་མ་སོང་ཏིས་འགྱུར་བ་བཏང་གི་ཡོད་པའི་བཟོ་འདྲ་ཅིག་འདུག་ལབ་ཡིན་པ། དེ་དང་འགྱུར་བ་བཏང་མདོག་མདོག་ཆ་ན་ད་ཡུཀ་རེན་གྱི་གྲོང་ཁྱེར་དང་ས་ཁུལ་དེ་དག་གཏོར་སྐྱོན་ཞེ་པོ་བཏང་ཡ་དེ་རིགས་ཀྱི་ད་ཐབས་ཇུས་ཤིག་བཏིང་གི་འདུག་ཟེར་ངས་ལབ་ཡིན་པ། འོ་དེའི་ཐབས་ཇུས་དེ་གལ་སྲིད་དངོས་གནས་སུ་པུ་ཏིན་གྱིས་བཏིང་གི་ཡོད་ན་ཨ་ནི་དེའི་བཀག་ཡ་ལ་ཨ་ནི་དེ་ད་དེ་གི་མཚོན་ཆ་དེ་དགོས་ཡོད། ད་ལྟ་Air Defense System ལབ་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ད་ཡུཀ་རེན་གྱི་ངོས་ནས་ཨ་ནི་འདི་གི་མཚོན་ཆ་དེ་གང་ལྟར་གང་མང་མང་ཞིག་བཏང་རོགས་གྱིས་དེ་འདྲ་གི་ད་རེ་བ་ཞིག་ཕར་ད་དེ་ག་རེ་ཟ་G7་གི་འགོ་ཁྲིད་ཚོ་ལ་རྒྱག་ག་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་མདང་དགོང་དུ་ད་དེ་ག་རེ་ཟ་G7་གི་འགོ་ཁྲིད་ཚོགས་འདུ་ཚོགས་ཨ་ནི་ཁོ་ཚོ་ངོས་ནས་ད་གང་ལྟར་གྲོས་འཆར་ལ་ཡང་མ་ཐག་གཅོད་གལ་ཆེ་དེ་འདྲ་འདྲ་བོ་ཅིག་བྱས་ཅིག་ཆགས་བསྡད་འདུག་བ། དེ་ཅང་ཡང་དེ་ཡིན་དུས་ང་ཚོ་ཡང་ད་ལྟ་དེ་ག་རེ་ཟ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་འདི་ད་ལྟ་མདང་དགོང་ད་ལྟ་ཉི་མ་གཉིས་གསུམ་གྱི་སྔོན་ལ་ཨ་ནི་ཡང་ད་ལྟ་ར་ཤི་ཡའི་ནང་ལ་དེ་འདྲ་གི་ད་དམག་དཔོན་གསར་བ་ཞིག་བདམས་ཡོད་རེད། ད་རྡོག་རྡོག་བཤད་པ་ན་ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་ག་ད་ཟླ་བ་བདུན་ཙམ་རྒྱག་རོགས་ཨ་ནི་དེ་ཟླ་བ་བདུན་དེ་ནང་ལ་ཨ་ནི་ད་གང་ལྟར་དེ་འདྲ་ར་ཤི་ཡ་ལ་རྒྱལ་ཁ་ཐོབ་པའི་ཡང་མིན་ན་ར་ཤི་ཡ་ཁོ་རང་གི་འཆར་གཞི་བཏིང་བ་ནང་ལྟར་གྱི་ཕི་ནང་ལ་གང་ལྟར་དེ་ལེགས་གྲུབ་ཅིག་གང་ཡོང་གི་ཡོད་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་འགོ་ནས་རྒྱལ་ཁ་ཐོབ་ཡ་ཡིན་ན་རེད། ཡང་མ་ཕའི་ཐབས་ཇུས་འདྲ་བོ་རེད། ཡང་མ་འཆར་གཞི་ཡག་པོ་ཞིག་བཏིང་ཡའི་ཆེད་དུ་ཨ་ནི་ད་ཁོང་ཚོ་གི་དམག་དཔོན་འགྱུར་བ་བཏང་ཡ་རེད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟ་དེང་སང་ཉི་མ་གཉིས་གསུམ་གྱི་སྔོན་ལ་ཨ་ནི་ད་ལྟ་ར་ཤི་ཡའི་ནང་ལ་ཨ་ནི་ཁོང་ཚོ་གི་དམག་དཔོན་གསར་བ་ཞིག་བདམས་ཡ་རེད། དཔེར་ན་འདི་གི་དམག་དཔོན་དེ་མིང་ལ་ག་ལབ་ཟེར་ན་ད་སར་གི་ས་རོ་ཝི་ཀར་ལབ་མཁན་མི་ཞིག་བདམས་ཡ་རེད། རེད་བ། ཨ་ནི་དམིགས་བསལ་འདི་གི་དམག་དཔོན་འདྲ་བོ་དེ་ད་ཁོ་རང་གི་ལོ་རྒྱུས་ལ་ཅིག་ལྟ་བ་ཡིན་ན་ཁོ་དཔེ་མི་ཞེད་སྣང་ཚ་བོ་ཞིག་ཡིན་ལབ་ཀྱི་ཡོད། ད་རྡོག་རྡོག་བཤད་པ་ན་ད་ང་ཚོ་སྐད་ཆ་ཐད་ཀར་བཤད་པ་ན་ཨ་ནི་འདི་གི་མི་དེ་མི་གསོད་ཁྲག་སྦྱོར་བྱེད་ལ་འཛེམ་ཟོན་སྤུ་ཙམ་མེད་པའི་དེ་འདྲའི་མི་འདྲ་བོ་ཞིག་རེད་ལབ་ཀྱི་ཡོད། ད་ཁོ་ཨ་ནི་དམིགས་བསལ་ད་ལྟ་ལྟ་བ་གི་སྒང་ནས་བཤད་བྱ་བ་ན་རྦད་དེ་ག་ལ་ང་ཚོ་ད་རྦད་དེ་ར་ཤི་ཡ་ལ་ཞེ་བོ་དེ་འདྲ་གི་ད་བརྩི་མཁན་དེ་འདྲ་རྡོག་རྡོག་བཤད་པ་ན་རྒྱལ་ཞེན་ཞེ་བོ་ཡོད་རྒྱུ། ཨ་ནི་རྒྱལ་ཞེན་དེ་ཡང་ཚད་ལས་བརྒལ་བ་བྱེད་མཁན་དེ་འདྲ་གི་མི་ཅིག་རེད་ཁོ་རང་ལབ་ཀྱི་ཡོད། ཨ་ནི་དམིགས་བསལ་ཁོ་རང་གི་ལོ་རྒྱུས་ལ་ལྟ་བ་ན་ཨ་ནི་ཁོ་སྔོན་མ་ཁོ་རང་ད་གང་ལྟར་1991 དུ་སྐབས་སུ་ཨ་ནི་ཁོ་རང་དེ་རུ་དང་ཉེན་རྟོག་པ་ཞིག་རེད་འདུག་ཨ། ཨ་ནི་དམིགས་བསལ་དེའི་སྐབས་སུ་ད་ལྟ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་པ་ནི་དེ་ཡ་རོ་1991 དུ་སྐབས་སུ་རོ་ཨ། འོ་དེའི་སྐབས་སུ་ཨ་ནི་ད་ལྟ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་འོག་ལ་ཡོད་རྒྱུ་དེ་རིགས་རྒྱལ་ཁབ་ཆུང་ཆུང་མང་པོ་ཞིག་གིས་ཨ་ནི་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ལ་ངོ་རྒོལ་བྱས་རོ་ཨ། ཨ་ནི་ངོ་རྒོལ་བྱས་ནང་སྐབས་སུ་ཁོ་རང་ཉེན་རྟོག་པ་ཡིན་པ། ཨ་ནི་ཉེན་རྟོག་པ་ཡིན་པ་མ་ཟད་དེའི་སྐབས་སུ་ཁོ་རང་གིས་སྐད་འབོད་རྒྱག་མཁན་མི་ལ་མེ་མདའ་ཐེབས་ཐེབས་བྱས་རྗེས་ཨ་ནི་མི་གཉིས་དེར་བསད་ཡོད་པའི་དེ་འདྲ་གི་ད་ཉེས་པ་དེར་བསགས། ཡང་མ་དེར་བསགས་རྗེས་ཁོ་རང་བཙོན་ཁང་ལ་འགྲོ་དགོས་དེ་འདྲ་གི་གནས་སྟངས་དེར་བྱུང་ཡོད་རེད་བ། ཨ་ནི་ད་གང་ལྟར་འདི་གི་རྗེས་ལ་གང་ལྟར་གནས་ཚུལ་འགྱུར་བ་རེད། གང་ལྟར་ད་ཕིའི་ནང་ལ་ད་གནས་སྟངས་འདྲ་མ་འདྲ་ཞེ་པོ་དེར་སླེབས་རྗེས་ཨ་ནི་མཐའ་མ་དེ་ལ་གང་ལྟར་ཁོ་རང་དེ་འདྲ་ར་ཤི་ཡའི་གང་ལྟར་ད་དམག་དཔོན་གྱི་བཟོ་འདྲ་དེ་འདྲ་ཅིག་ཆགས་ལ་རེད་བ། ཨ་ནི་ད་དེ་ལས་ཡང་གལ་ཆེ་ད་གནད་འགག་ཅིག་ང་ཚོ་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ལྟ་ང་ཚོ་སྔོན་མ་ད་ལྟ་2000 ཕལ་ཆེར་10་14 དུ་ནང་ལ་ཨ་ནི་སི་རི་ཡའི་ནང་ལ་དམག་ཞེ་པོ་ཤོར་ཡིན་པ། ད་ད་ཚོ་བཤད་ན་སི་རི་ཡའི་གཞུང་དང་ཨ་ནི་ད་ལྟ་སི་རི་ཡའི་ད་ལྟ་མི་མང་དང་གཞུང་ལ་ངོ་རྒོལ་བྱེད་མཁན་བར་ལ་དམག་ཞེ་པོ་ཤོར་ཡིན་པ། ཨ་ནི་དེ་དམག་དེ་ཤོར་བའི་སྐབས་སུ་ཨ་ནི་སི་རི་ཡའི་གཞུང་དང་ཨ་ནི་མི་མང་ལ་རྒྱབ་སྐྱོར་བྱེད་མཁན་ཚོ་ཨ་ནི་སྟོབས་ཆེན་རྒྱལ་ཁབ་མང་པོ་ཞིག་སླེབས་བསྡད་ཀྱི་ཡོད། དཔེར་ན་ཨ་རི་འདྲ་བོ་དེ་ཚོ། ཏར་ཀི་འདྲ་བོ་དེ་ཚོ། ཨ་ནི་ད་ལྟ་ར་ཤི་ཡ་འདྲ་བོ་མང་པོ་ཞེ་པོ་ཅིག་སླེབས་ཡིན་པ། འོ་དེ་སླེབས་ཡོད་སྐབས་སུ་ཨ་ནི་དེའི་སྐབས་སུ་ར་ཤི་ཡས་ཕར་དམག་མི་བཏང་ཡས་དང་ཨ་ནི་ཕར་དམག་མི་ཚང་མ་སྟངས་འཛིན་བྱེད་མཁན་དེ་ཨ་ནི་དེ་གི་དམག་དཔོན་དེ་ཡིན་ལ། ད་ལྟ་དམག་དཔོན་དེ་རེད་བ། ཨ་ནི་དམིགས་བསལ་ད་དེ་གི་དམག་དེ་སྐབས་སུ་ཨ་ནི་ཕར་ནང་ལ་ད་དེ་ག་རེ་ཟེར་ད་སི་རི་ཡའི་ད་ལྟ་དེ་གི་སྲིད་འཛིན་དེ་གི་མཚོན་ཆ་ཞེད་སྣང་སོགས་ད་ང་ཚོ་ད་ལྟ་སྔོན་ལ་བཤད་པ་ནང་ལྟར་གི་ད་ལྟ་ཀེ་མི་ཀལ་ལབ་མཁན་གྱི་དེ་བེ་བམ་ཅིག་ཡོད་པ། ད་ཀེ་མི་ཀལ་ལབ་དུས་དེ་རྫས་ཞེད་སྣང་སོགས་ཡོད་རེད་བ། འོ་དེ་འདྲ་བེད་སྤྱོད་བཏང་རྗེས་ཨ་ནི་ཁོ་གཡུག་ར་སི་རི་ཡའི་མི་མང་ནང་ལ། དཔེར་ན་ཕར་ནང་ལ་སི་རི་ཡའི་མི་མང་ལ་ད་ག་ཚོད་དཀའ་ངལ་འཕྲད་དེ་བམ་དེ་གཡུག་བྱས་སྤུ་གུ་ག་ཚོད་ཤི་རེད་བ། འོ་དེ་གཡུག་པའི་རྒྱབ་ལོགས་ལ་100%དེ་གི་དམག་དཔོན་དེ་གི་འཆར་གཞི་བཏིང་ཡ་ལབ། ད་རྡོག་རྡོག་ཤོད་འདི་གི་དམག་དཔོན་དེ་གི་གང་ལྟར་དེ་འདྲ་གི་ད་ཕར་ཅིག་བྱས་རྗེས་ཨ་ནི་གཡུག་ལ། ད་དེ་ག་འདྲ་གསལ་པོ་ཆགས་ལབ་ན། ཨ་ནི་དེའི་སྐབས་སུ་ར་ཤི་ཡའི་ངོས་ནས་སུ་ལ་རྒྱབ་སྐྱོར་བྱེད་ལབ་ཟེར་ན་ཨ་ནི་སི་རི་ཡའི་གཞུང་དེ་ལ་རྒྱབ་སྐྱོར་བྱེད་ཡས། རྡོག་རྡོག་བཤད་ན་བམ་གཡུག་མཁན་གྱི་གཞུང་ཅིག་ཡོད་རེད་བ། འོ་དེ་ལ་རྒྱབ་སྐྱོར་བྱེད་ཡས། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་སི་རི་ཡའི་ནང་ལ་ད་མཐའ་མ་རྒྱལ་ཁ་དེ་ཁོ་ལ་ཐོབ་རེད་བ། དེ་གཞུང་དེ་ལ་ཨ་ནི་ཐོབ་པ་མ་ཟད་གཞུང་དེ་ད་ལྟ་ཡང་ཁོ་ཡི་ཟིན་བསྡད་རེད། ད་དེ་ཨ་སད་ལབ་མཁན་བཟུང་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེའི་སྐབས་སུ་གང་ལྟར་ད་སི་རི་ཡའི་ནང་ལ་ཏིག་ར་ཤི་ཡ་ལ་རྒྱལ་ཁ་ཐོབ་པའི་རོ་དང་ཨ་ནི་ར་ཤི་ཡ་ལ་གང་ལྟར་ཏིག་ད་དེ་དམག་དེ་ཡག་ག་ཕྱོགས་ལ་འགྲོ་ཐུབ་ཡོད་རེད། འོ་དེ་འགྲོ་ཡ་དེ་ཨ་ནི་ད་ལྟ་དེའི་དམག་དཔོན་དེ་ཟིན་ལ་རེད། དཔེར་ན་ཆ་བཞག་ན་ཨ་ནི་སི་རི་ཡ་ད་ལྟ་དེ་དམག་དེ་ཤོར་ཚར་རྗེས་ལ་ཨ་ནི་དེའི་དམག་དཔོན་དེ་ལ་གང་ལྟར་བས་དེ་ར་ཤི་ཡའི་ངོས་ནས་དེ་རིགས་ཀྱི་ད་གཟེངས་རྟགས་ཡང་སྤྲད། ཡང་མ་ཆེ་བསྟོད་ཀྱི་བཟོ་འདྲ་འགྲོ་ག་ལ་ད་མིང་ཡང་སྤྲད་བས་དེ་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་Hero of Nation འགྲོ། རྒྱལ་ཁབ་ཀྱི་དཔའ་བོ་རེད་ལབ་ནས་དེ་འདྲས་ཀྱི་ད་མིང་ཡང་ཁོ་ལ་སྤྲད་རེད་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ཁོ་རང་གི་ལོ་རྒྱུས་ལ་ལྟ་བ་ན་ཁོ་ཏིག་མི་ཞེད་སྣང་ཚ་བོ་ཞིག་ཡིན་ལ། ད་མི་བསད་ཐུབ་པའི་ལ་ཏིག་འཛེམ་འཛེམ་མེད་རྒྱུ་དེ་འདྲ་མི་ཞིག་ཡིན་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་ར་ཤི་ཡ་ཡིན་ན་རེད། ཡང་མ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ད་དེ་འདྲ་གི་དམག་དཔོན་ལབ་རེད། ཡང་མ་དེ་འདྲ་གི་མི་ཞེད་སྣང་ཚ་བོ་ཞིག་ཨ་ནི་ད་བདམས་ཡ་རེད། ད་རྡོག་རྡོག་དེ་བདམས་བྱས་ག་པར་བཏང་ཡ་རེད་ཟེར་ན་ཨ་ནི་ཡུཀ་རེན་ལ་དམག་རྒྱག་བཏང་ཡ་ད་དེ་འདྲ་འཆར་གཞི་བཏིང་གི་ཡོད་རེད། དཔེར་ན་ཆ་བཞག་པ་ན། ཨ་ནི་ད་ལྟ་མདང་དགོང་དུ་བར་ད་ལྟ་སྤྱི་ཟླ་10པ་གི་ཚེས་10ཨ་ནི་གཟའ་ཟླ་བ་གི་ཉིན་དེ་ལ་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་མང་པོ་ཅིག་ལ་ར་ཤི་ཡས་གཏོར་སྐྱོན་ཞེད་སྣང་ཚ་བོ་ཞིག་བཏང་སོང་བ། ད་ལན་དམག་ཁྱོན་ཡོངས་དེ་ལ་བྱུང་མྱོང་མེད་རྒྱུ་དེ་རིགས་གཏོར་སྐྱོན་ཞེད་སྣང་ཚ་བོ་ཞིག་བཏང་སོང་བ་རེད་བ། འོ་དེ་གི་གཏོར་སྐྱོན་བཏང་ཡ་གི་རྒྱབ་ལོགས་ཡང་ཐབས་ཇུས་བཏིང་མཁན་དང་ཨ་ནི་འཆར་གཞི་བཏིང་མཁན་100%ཁོ་ཡོད་སྲིད་ཀྱི་དེ་ལ་དེ་འདྲ་ཅིག་ལབ་ཀྱི་ཡོད་རེད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་དེ་འདྲ་ར་ཤི་ཡ་ནས་དེ་འདྲ་གི་དམག་དཔོན་གསར་བ་ཞིག་བཏང་རྗེས་ཨ་ནི་ད་གང་ལྟར་ཡུཀ་རེན་གྱི་ད་ག་ས་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ཨ་ནི་རྒྱལ་ཁ་ཐོབ་པའི་དེ་རིགས་ཐབས་ཤེས་ཤིག་ད་ལྟ་བྱེད་ཀྱི་རེད་བ། ད་ཡིན་ན་གང་ལྟར་ཐབས་ཤེས་བྱས་པ་ནང་ལྟར་གྱི་ད་དེ་ལམ་ལྷོང་ཞིག་ཡོང་བའི་ཁག་པོ་རེད། ད་ལྟའི་ཆར་ལ་གནས་ཚུལ་དབྱེ་ཞིབ་པ་དེ་ཚོ་ལབ་ཀྱི་ཡོད། ད་དེ་ད་ལྟ་ག་རེ་ཟེར་དེ་གནས་ཚུལ་དབྱེ་ཞིབ་པ་དེ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་ད་ལྟ་ཟླ་བ་དེང་གི་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལ་ཨ་ནི་ར་ཤི་ཡ་ལ་རྒྱལ་ཁ་ཐོབ་ཀྱི་མེད་བ། ཨ་ནི་དམིགས་བསལ་ད་ལྟ་ར་ཤི་ཡ་ཁོ་རང་གི་འཆར་གཞི་བཏིང་ང་ནང་ལྟར་དང་ཡང་མ་ར་ཤི་ཡ་ཁོ་རང་གི་ཐབས་ཇུས་བཏིང་ང་ནང་ལྟར་གྱི་ཕའི་ལམ་ལྷོང་ཅིག་གང་ཡོང་གི་ཡོད་མ་རེད་བ། འོ་དེ་གི་ལམ་ལྷོང་མི་ཡོང་བའི་ད་གནད་འགག་འདྲ་བོ་དེ་དམག་དཔོན་གཅིག་པུ་ལ་གང་ཐུག་གི་ཡོད་མ་རེད་ལོ། ད་རྡོག་རྡོག་བཤད་ན་དམག་དཔོན་གཅིག་པུ་གི་གང་མ་ཕྱིན་པ་དེར་གང་མ་རེད་ལོ། ཨ་ནི་དམིགས་བསལ་གྱི་ད་རྒྱུ་མཚན་གལ་ཆེ་ཤོས་དེ་དམག་དཔོན་ལ་ཐུག་གི་ཡོད་མ་རེད་ལོ། ད་ད་ལན་གྱི་དམག་ཤོར་རེད་དེ། ད་ད་ལན་གྱི་དམག་ཤོར་ཡ་རྡོག་རྡོག་ག་པར་ཐུག་ལབ་ན། ར་ཤི་ཡའི་དམག་མི་ཁོ་རང་ལ་དམག་རྒྱག་གི་ནུས་པ་དང་སྙིང་སྟོབས་སེམས་ཤུགས་དེ་ཡོད་མ་རེད་ལ། འོ་དེ་མེད་པ་སོང་ཙང་ཨ་ནི་དམག་ཤོར་གྱི་ལ་དང་པོ་དེ་རེད་ལ་ད། དཔེར་ན་ཆ་བཞག་པ་ན་ཨ་ནི་ད་ད་ལན་ད་ལྟ་ར་ཤི་ཡའི་དམག་མི་མང་པོ་ཞིག་ཚུར་ཡུཀ་རེན་ལ་དམག་རྒྱག་ག་སླེབས་ཡོད་རེད་བ། ཨ་ནི་དེའི་ནང་ལོགས་ཡོད་ཀྱི་དམག་མི་མང་པོ་ཞིག་ནི་ཨ་ནི་རྦད་དེ་གཞུང་གིས་བཙན་བཀའ་བཏང་བྱས་དམག་རྒྱག་ག་བཏང་རྒྱུ་དེར་ཆགས་ཀྱི་ཡོད་རེད་བ། ཨ་ནི་དེའི་ནང་ཡང་མང་པོ་ཞིག་ནི་པེ་ཤག་སྤྲད་བྱས་དམག་རྒྱག་ག་སླེབས་ཡོད་རེད། དཔེར་ན་ཆ་དེ་ཚོ་ག་རེ་ཆགས་ཟེར་ན་ད་ལྟ་ར་ཤི་ཡའི་ནང་ལ་ཡོད་བཙོན་པ་མང་པོ་ཞིག་བཙོན་ཁང་སླེབས་བྱས་ཨ་ནི་དམག་རྒྱག་བཏང་རེད་བ། ཨ་ནི་དམག་རྒྱག་བཏང་སྐབས་སུ་ཨ་ནི་ཁྱེད་ཚོ་དང་པོ་བཙོན་གློད་གྲོལ་བཏང་ཡ་དེ་ཁེ་བཟང་། ཨ་ནི་དེའི་མཉམ་དུ་ཁྱེད་ཚོ་གི་ཁྱིམ་ཚང་དང་དེ་ཚོ་ད་གང་ལྟར་ད་ཁོ་ཚོ་ཕེ་མི་ལི་ཡོད་རེད་བ། འོ་དེ་ཚོ་ལ་པེ་ཤག་མང་པོ་ཞིག་སྤྲད་འོ་ན་དེ་འདྲའི་གང་ལྟར་ག་ལ་ང་ཚོ་གི་ད་གན་རྒྱ་འདྲ་བཞག་བྱས་ཨ་ནི་དམག་རྒྱག་བཏང་རེད་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ཕའི་དམག་མི་དེ་ཚོ་ག་ལ་ང་ཚོ་དེ་འདྲ་གི་དམག་རྒྱག་ག་ཡི་སེམས་ཤུགས་དང་ནུས་པ་དེ་མེད་སོང་ཙང་ཨ་ནི་རྒྱལ་ཁ་ཐོབ་ཀྱི་ཡོད་མ་རེད་ད། ད་དེ་ཡང་སྤྱིར་བཏང་ང་ཚོས་ག་ལ་ད་ང་ཚོ་སྤྱིར་བཏང་གི་བསམ་བློ་དང་ད་ག་རང་འགྲོ་བ། ཕི་ཡ་དམག་ག་རེ་རྒྱག་གི་ཡིན་ན་ག་ད་དམག་མི་ལབ་མཁན་དེ་ལ་ད་དེ་སེམས་ཤུགས་དེ་མེད་པ་ན་དམག་ཤོར་ར་འགྲོ་རེད་ཟེར་ག་ད་དེ་མང་པོ་ཞིག་ལབ་བསྡད་ཀྱི་ཡོད། ད་དེ་སྤྱིར་བཏང་ང་ཚོ་ཡི་ད་ཤེས་བྱ་ག་ད་རང་རེད་ད། དཔེར་ན་དམག་དཔོན་གྱི་ཐབས་ཇུས་ག་རེ་བཏིང་། དམག་དཔོན་གྱི་འཆར་གཞི་ག་རེ་ཅིག་དཔེ་ཡག་པོ་ག་ཚད་བཏིང་ཡིན་ན་ཕི་ཡ་འཆར་གཞི་དེ་ལེགས་གྲུབ་བྱེད་མཁན་གྱི་མི་ལ་སེམས་ཤུགས་དང་ནུས་པ་མེད་པ་ན་དམག་རྒྱལ་ཁ་ཐོབ་ཀྱི་མ་རེད་ལ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལས་དེ་འདྲ་ར་ཤི་ཡ་རྒྱལ་ཁ་མ་ཐོབ་པའི་གནད་འགག་དང་པོ་དེ་དེ་ཆགས་བསྡད་རེད་ལབ་ད་དེ་རེད་བ། ཨ་ནི་གནད་འགག་གཉིས་པ་དེ་ར་ཤི་ཡའི་མཚོན་ཆ་ཁོ་རང་ཡིན་གལ་ཁྱད་པར་ཞིག་བཟོ་ཐུབ་ཀྱི་མི་འདུག་ལ་ད། ད་སྤྱིར་བཏང་ད་ལྟ་ང་ཚོ་ག་རེ་ཟེར་ད་ར་ཤི་ཡའི་མཚོན་ཆ་དེ་ཚོ་ད་ང་ཚོ་ནམ་རྒྱུན་ལྟ་སྟངས་དེ་དཔེ་དེ་ཡར་ཐོན་ཞེ་པོ་ཡིན་རྒྱུ། ཡང་མིན་ན་དཔེ་དེ་ཞེད་སྣང་ཚ་པོ་ཞེ་པོ་ཡིན་པ་ང་ཚོ་བརྩི་གི་ཡོད་རེད་བ། ཡིན་ན་ང་ཚོ་བརྩི་བ་ནང་ལྟར་གྱི་ད་ལས་གལ་ཆེ་ཐུབ་མི་འདུག་ལ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལ། འོ་དེ་འདྲ་སོང་ཙང་དང་པོ་དེ་ལ་མཚོན་ཆ་ཁོ་རང་གི་ད་དཔེ་ཅིག་འདང་གི་ཡོད་མ་རེད། དཔེར་ན་ཆ་བཞག་པ་ན། ད་ལྟའི་ཆ་ལ་མཚོན་ཆ་དེ་ཡང་དཔེ་དེ་གཏོར་ཐུབ་པ་གཅིག་པུ་འགྲིག་ཡ་མ་རེད་བ། ཕར་གཏོར་ས་དེ་ལ་ཏག་ཏག་འཁེལ་བ་དགོས་ཡོད་རེད། འབེན་དེ་ལ་ཏག་ཏག་འཁེལ་བ་དགོས་ཡོད་རེད། ཨ་ནི་འབེན་དེ་ལ་མ་འཁེལ་བ་ན་ཨ་ནི་དེ་ཞེ་པོ་གཏོར་ཐུབ་ན་ཞེ་དྲག་བྱེད་ཐུབ་ཡ་མེད་བ། འོ་དེ་འདྲ་སོང་ཙང་ཨ་ནི་གཉིས་པ་དེ་ལ་ར་ཤི་ཡའི་མཚོན་ཆ་གི་དཀའ་ངལ་འཕྲད་ལ་རེད། ད་གསུམ་པ་དེ་ལ་ཨ་ནི་ར་ཤི་ཡའི་གསང་བའི་ཐོག་ལས་ཀ་བྱེད་མཁན་དེ་ཡོད་རེད་བ། ང་ཚོ་དབྱིན་ཇི་སྐད་ནས་ཤོད་ན་ཨིན་ཊེ་ལི་ཇེན་ལབ་རེད་བ། འོ་ཁོང་ཚོ་གི་འཇོན་གྱི་ཡོད་མ་རེད་ད། དཔེར་ན་ཆ་བཞག་པ་ན་ཨ་རི་གི་གསང་བའི་ལས་ཀ་བྱེད་མཁན་ག་ཡེ་ཞིག་ན་ཨ་རི་ནང་CIA་ལབ་རེད་བ། འོ་དེ་འདྲ་བོ་ཅིག་ཕར་ར་ཤི་ཡ་ལ་རེད་བ། ཁོང་ཚོ་གི་འཇོན་ད་རེས་ད་ལྟའི་ཆར་འཇོན་གྱི་ཡོད་མ་རེད་ད། ཁོང་ཚོ་ག་འདྲ་འཇོན་གྱི་ཡོད་མ་རེད་ན་ཨ་ནི་ཁོང་ཚོ་གི་གསང་བའི་ཐོག་ལས་ཀ་ཞིག་ཏག་ཏག་བྱེད་ཐུབ་མེད་སོང་ཙང་ཨ་ནི་ཡུཀ་རེན་གྱི་འཆར་གཞི་ག་རེ་བཏིང་གི་རེད། ཨ་ནི་ཡུཀ་རེན་གྱི་དམག་སྒར་ཚོ་ག་བ་ཡོད་རེད། ཨ་ནི་ཡུཀ་རེན་གྱི་གོམ་པ་ག་རེ་ག་རྒྱབ་མིན་ཚང་མ་མགོ་ཚོས་མ་སོང་ཙང་ཨ་ནི་ཡུཀ་རེན་གྱི་ར་ཤི་ཡ་གཏོར་ཐུབ་ཀྱི་ཡོད་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་དེའི་རྒྱུ་མཚན་གལ་ཆེ་བོ་དེར་བརྟེན་བྱས་ཨ་ནི་ད་ད་ལྟ་ད་ལས་ད་ལྟ་ར་ཤི་ཡའི་ཧ་ལོ་ད་རེས་དམག་དེ་ལ་རྒྱལ་ཁ་ཐོབ་ཡོད་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་རྒྱུ་མཚན་དེ་ཚོ་ཕར་ཡང་འགྱུར་བ་བཏང་ནས་དེ་ཡག་པོ་བཟོ་ཡ་ལ་ཨ་ནི་དམག་དཔོན་ཞིག་འགྱུར་བ་བཏང་གལ་ཁྱད་པར་བཟོ་ཡི་མ་རེད་ད། ད་སྤྱིར་བཏང་ད་ལས་དམག་ཤོར་ཡ་དེ་ལ་དམག་དཔོན་ཡང་དེ་འདྲ་གི་ད་མ་བྱན་པའི་དེ་རིགས་ད་100%ཕར་ང་ཚོ་དབྱིན་ཇི་སྐད་དང་ཕེག་ཊར་ད་ཡང་ཡོད་རེད། དམག་དཔོན་མ་བྱན་པའི་དེ་རིགས་ཡོང་སྲིད་ཀྱི་རེད་བ། ཡིན་ན་ཡང་དམག་དཔོན་གཅིག་པུས་མ་མཁྱེན་པ་དེར་གལ་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་དམག་དཔོན་དེ་འདྲ་གསར་པ་ཞེད་སྣང་ཚ་པོ་ཅིག་བདམས་བྱས་ཕར་དམག་ལ་རྒྱག་བཏང་ཡིན་ན་དེ་ཞེ་དྲག་ཞིག་ད་འགྱུར་བ་ཅིག་བཟོ་གི་མ་རེད་ཅེས་གང་ལྟར་ཅིག་ལབ་ཀྱི་འདུག་བ། ཨ་ནི་དམིགས་བསལ་ད་ང་ཚོ་ལྟ་ལ་དཔེར་ན་ཆ་བཞག་པ་ན་དེང་སང་ཉེ་ཆར་འདི་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་དེ་འདྲའི་ར་ཤི་ཡའི་མི་མང་མང་པོ་ཞིག་ཡར་དེད་བྱས་ཨ་ནི་ཕར་ཡུཀ་རེན་ལ་དམག་རྒྱག་བཏང་ཐབས་ཤེས་བྱས་སོང་བ། ཨ་ནི་དེ་གི་ལས་འཆར་དེ་ལ་ཨ་ནི་ར་ཤི་ཡའི་མི་མང་གི་རྒྱབ་སྐྱོར་ག་ཚོད་བྱས་འདུག་རྒྱབ་སྐྱོར་བྱས་ནས་དཔེ་སྐྱེན་པོ་རེད་འདུག་བ། ཁ་ཤས་ཀྱིས་ནི་ངོ་རྒོལ་ཞེ་པོ་བྱེད་དུས་ཡོད། ཁ་ཤས་ནི་ད་ཞེ་པོ་ཞིག་སྐྱབས་བཅོལ་ལ་འགྲོ་སོང་བ། འོ་དེ་འདྲའི་དཀྱིལ་མ་ཞིག་ནི་ད་གང་ལྟར་ག་ལ་གང་འཚམ་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་རྒྱབ་སྐྱོར་བྱས་བྱས་དམག་ལ་འགྲོ་མཁན་དེ་ཚོ་ཡང་གང་ལྟར་གང་ལྟར་ང་ཚོ་ཡི་དོགས་པ་ཞིག་ངང་འགྲོ་གི་ཡོད། ད་ག་རེ་བྱས་འགྲོ་གི་ཡོད་མེད་དང་ངས་ནས་ཚོ་སོ་སོ་རྒྱལ་ཁབ་སྲུང་སྐྱོབ་བྱེད་དང་ར་ཤི་ཡའི་མི་མང་སྲུང་སྐྱོབ་བྱེད་དུ་འགྲོ་གི་ཡོད་མེད་དོགས་པ་འགྲོ་གི་ཡོད། འོ་དེ་འདྲ་སོང་ཙང་ཨ་ནི་ར་ཤི་ཡའི་དམག་མི་ཁོ་རང་གི་ད་ཕའི་ནུས་པ་དེ་མེད་པ་སོང་ཙང་ཨ་ནི་གང་ལྟར་རྒྱལ་ཁ་ཐོབ་ཀྱི་མ་རེད་ཟེར་དེ་ཟེར་ལབ་ཡི་འདུག་བ། ད་ཡིན་ན་གང་ལྟར་ངའི་གནས་ཚུལ་ད་ལྟ་ང་ཚོ་ག་རེ་ཟེར་དེ་དམག་དཔོན་གསར་པ་དང་དམག་དཔོན་གསར་པ་བདམས་པ་ནང་ལྟར་གྱི་ད་འགྱུར་བ་བཏང་གི་བཏང་ཐུབ་ཀྱི་ཡོད་དང་མེད་དེ་ད་ང་ཚོ་སང་ཉིན་གནངས་ཉིན་ཡང་མ་བདུན་ཕྲག་གཅིག་གཉིས་ཀྱི་རྗེས་ལ་ང་ཚོ་ལྟ་ཡ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་ད་ལྟ་ང་ཚོ་ག་རེ་ཟེར་ད་ར་ཤི་ཡའི་དམག་དཔོན་གསར་པ་བདམས་ཡ་རེད། ཡང་མ་དམག་དཔོན་འགྱུར་བ་བཏང་ཡ་དེ་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་ཡང་དེ་མཉམ་དུ་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་ཡང་མདང་དགོང་དང་ནང་དུ་ད་ལྟ་དེ་ག་རེ་ཟེར་བེ་ལ་རུ་གི་སྲིད་འཛིན་ད་ལྟ་ལུ་ཀ་ཤེན་ཀོ་ད་ལྟ་པུ་ཏིན་གྱི་གྲོགས་པོ་ཡག་སེ་པུ་ཏིན་གྱི་བེ་སི་ཊི་ཕི་རེན་ཌི་རེད་བ། འོ་ཁོ་གི་ཡང་མདང་དགོང་དུ་དེ་འདྲའི་ཡུཀ་རེན་ལ་ཕར་ཏིག་ཉེན་བརྡ་བཏང་ཡང་མ་ཏིག་ག་ལོ་དེ་འདྲ་གི་ག་ལོ་སྡིགས་ར་བཟོ་ར་དེ་སྐད་ཆ་དེ་ར་བཤད་ཀྱི་ཡོད། ད་དེ་ཁོའི་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཁོ་ཡི་ད་ལྟ་བེ་ལ་རུ་གི་དམག་མི་དེ་ར་ཤི་ཡའི་དམག་མི་མཉམ་དུ་གང་ལྟར་ཚུར་ཡུཀ་རེན་ལ་དམག་རྒྱག་ག་བཏང་གི་ཡིན་མདོག་མདོག་དེ་ར་བཤད་ཀྱི་ཡོད། ད་དེ་ག་འདྲ་བཤད་ལབ་ན། ཨ་ནི་ད་ལྟ་ང་ཚོ་ད་ལྟ་བེ་ལ་རུ་དང་ཨ་ནི་ཡུཀ་རེན་གཉིས་བར་ལ་ས་མཚམས་ཡོད་རེད་བ། ད་ལྟ་ང་ཚོ་ནུབ་ཕྱོགས་ལ་རེད་བ། འོ་དེའི་ས་མཚམས་དེ་ཚོ་ནང་ད་གང་བྱང་ཕྱོགས་ལ་ཡོད་རེད་བ། འོ་དེའི་ས་མཚམས་དེ་ཚོ་ནང་ལ་ཨ་ནི་ཁོ་ཡི་གང་ལྟར་ར་ཤི་ཡའི་དམག་མི་མཉམ་དུ་ཨ་ནི་བེ་ལ་རུ་གི་དམག་མི་ཡང་བཀྲམ་གྱི་ཡིན་སྐད་ཆ་དེ་བཤད། ཨ་ནི་དེའི་གི་རྡོག་རྡོག་ཁོའི་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་གྱི་ངོས་ནས་ཨ་ནི་ང་ཚོ་བེ་ལ་རུ་ལ་བེ་དེ་ཉེན་ཁ་ཞེ་པོ་ཞིག་སྤྲད་ཡོང་གི་འདུག་ཨ་ནི་དམིགས་བསལ་ད་ཡུཀ་རེན་ལ་ཉེན་ཁ་སྤྲད་དེ་ན་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ཡུཀ་རེན་གྱི་འགོ་ཁྲིད་དེ་ཚོ་ལ་བཀྲམ་མར་ལབ་བྱས་ཨ་ནི་ཁོང་ཚོས་གང་ལྟར་ང་ཚོ་བེ་ལ་རུ་ལ་ཉེན་ཁ་ཞེ་པོ་ཞིག་སྤྲད་ཡོང་གི་འདུག་འོ་དེ་འདྲ་སོང་ཙང་ཨ་ནི་དེ་བཀག་ཡའི་ཆེད་དུ་ཨ་ནི་ད་ལྟའི་ཆ་ལ་ད་བེ་དེ་ཁོའི་ག་རེ་ཟ། བེ་ལ་རུ་གི་དམག་མི་ཡང་ད་ལྟ་ཡུཀ་རེན་ག་ས་ར་ཤི་ཡའི་དམག་མི་མཉམ་དུ་ད་ལྟ་ཡུཀ་རེན་ལ་འཛིང་ག་བཏང་གི་མདོག་མདོག་སྐད་ཆ་དེར་བཤད་ཀྱི་ཡོད། ཨ་ནི་དེ་བཤད་པ་ནང་ལྟར་གྱི་ད་ལྟ་འདི་ག་རེ་ཟ། ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་དེའི་སྐོར་ལ་སྐད་ཆ་བཤད་ཡོད། དཔེར་ན་འདི་ག་བ་བཤད་ལབ་ན། ཨ་ནི་ད་ལྟ་ང་ཚོ་ག་རེ་ཟ། ད་ལྟ་མདང་དགོང་ད་ལྟ་སྤྱི་ཟླ་10་པའི་ཚེས་11་ལ་ད་ལྟ་G7་ཚོགས་འདུ་ཚོགས་དེའི་སྐབས་སུ་ཛེ་ལན་སི་ཀི་སྐད་བཏང་སོང་བ། འོ་དེའི་ཚོགས་འདུའི་ནང་ལ་ཨ་ནི་ཛེ་ལན་སི་ཀི་ངོས་ནས་G7་གི་འགོ་ཁྲིད་དེ་ཚོ་ལ་ག་རེ་ལབ་རེད་ཟེར་ན། ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡ་ཡིན་ན་ཡང་མིན་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ད་བེ་ལ་རུ་ཡང་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་ནང་ལ་གང་ལྟར་འཛུལ་ཞུགས་བྱེད་ཡས་དེ་འདྲ་གི་ད་གང་ལྟར་ཁོ་ཡི་ཐབས་ཤེས་བྱེད་འདུག་ལ། ད་དེ་ནི་དམག་དེ་ནང་ཁྲིད་ཡས་ཀྱི་ཐབས་ཤེས་བྱེད་འདུག་ལ་རེད་བ། འོ་དེ་འདྲའི་གང་ལྟར་ད་ལྟའི་ཆ་ལ་སྐད་ཆ་བཤད་ཡས་རེད་བ། ཨ་ནི་ད་གལ་སྲིད་བེ་ལ་རུ་འདྲ་བོ་ཅིག་ད་བེ་དེ་ ང་ཚོ་དཔེ་དེ་ག་རེ་ཟེར་གཞུང་འབྲེལ་གྱི་ཐོག་ནས་དེ་རིང་ཁྱབ་བསྒྲགས་བྱས་རྗེས་ཨ་ནི་ཡུཀ་རེན་ལ་དམག་རྒྱག་ག་ཡོང་བ་ཡིན་ན་ཨ་ནི་དམག་དེ་ཡང་ཚབས་ཆེ་རུ་འགྲོ་ས་རེད། ད་ཚབས་ཆེ་རུ་ག་རེ་འགྲོ་ས་ན་ཨ་ནི་ད་དེ་གི་རྗེས་ལ་100%ཨ་ནི་ཡང་དེ་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་དཔེར་ན་པོ་ལན་འདྲ་བོ་དེ་ཡོང་སྲིད་ཀྱི་རེད་བ། ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་དཔེ་དེ་གཞུང་འབྲེལ་གྱི་ཐོག་ནས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཡང་དེ་འདྲ་གི་ཉེན་ཁ་ཞིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་དམིགས་བསལ་ད་ལྟ་ང་ཚོ་གི་ད་G7ལབ་དགོས་རེད། ཡང་མིན་ད་ལྟ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ངོས་ནས་ཁོང་ཚོ་གི་ད་དཔེ་ཐབས་ཤེས་ཡག་ཤོས་དེ་ག་རེ་བྱས་ཟེར་ན། ཨ་ནི་ད་ལྟ་ང་ཚོ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཨ་ནི་ཡུཀ་རེན་གྱི་ས་མཚམས་དང་བརྒལ་བྱས་པ་མ་འགྲོ་ཡའི་ཐབས་ཤེས་ཞེ་པོ་བྱེད་ཀྱི་ཡོད། ད་རྡོག་རྡོག་བཤད་ན་ཡུཀ་རེན་དང་ས་མཚམས་དང་བརྒལ་བྱས་ཨ་ནི་ཡང་རྒྱལ་ཁབ་གཞན་མ་ཞིག་ལ་དམག་དེ་ཕར་ཁྱབ་གདལ་མ་འགྲོ་ཞེ་པོ་ད་ལྟ་ཐབས་ཤེས་བྱེད་ཀྱི་ཡོད་རེད་བ། འོ་དེ་ཐབས་ཤེས་བྱས་པ་ནང་ལྟར་གྱི་ཨ་ནི་ཡང་བེ་ལ་རུ་ངོས་ནས་དེ་འདྲ་ཞིག་བྱེད་ཡོད་སྐབས་སུ་ཨ་ནི་ཡང་དེ་དུས་ག་ད་ཉེན་ཁ་བཟོ་འདྲ་ཅིག་སླེབས་བསྡད་འདུག་བ། ད་ཡིན་ན་ད་ལྟ་ག་རེ་ཟ། ད་ལྟ་བེ་ལ་རུ་ངོས་ནས་ཡང་དེ་འདྲ་གི་དམག་མི་ཞིག་བཏང་ཡིན་ན་ཡང་ང་རང་གིས་ལྟ་ན་ཞེ་དྲག་ཁྱད་པར་ཅིག་གང་ཡང་བཟོ་གི་མ་རེད་བསམ་འདུག་ག་རེ་ཟེར་ན་བེ་ལ་རུ་གི་དམག་མི་དེ་ཚོ་ཡང་ལྐུགས་པ་མ་རེད། ཁོ་ཚོ་མགོ་ཚོས་ཡོད་རེད། ད་ལྟའི་ཆར་དམག་དེ་ར་ཤི་ཡ་དང་ཡུཀ་རེན་རྒྱག་གི་མ་གཏོགས་བེ་ལ་རུ་དང་ཨ་ནི་ཡུཀ་རེན་གཉིས་ཁས་རྒྱག་གི་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་བེ་ལ་རུ་གི་དམག་མི་ལ་དེ་འདྲ་གི་སེམས་ཤུགས་དང་དེ་འདྲ་གི་དཔེ་དེ་སྙིང་སྟོབས་འདྲ་ཅིག་གང་ཡང་ཡོད་མ་རེད་བསམ་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་དེ་འདྲ་ཡིན་ཏེ་ག་ལ་ང་ཚོ་ཡི་ད་གནས་ཚུལ་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་བ། དེ་ཅང་ད་དེ་མཉམ་དུ་ཡང་ང་ཚོ་ཡང་གལ་ཆེ་བ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་ལྟ་མདང་དགོང་དུ་ད་གཞི་ནས་ད་ལྟ་འཇར་མ་ནི་གི་ངོས་ནས་ཨ་ནི་ད་ལྟ་འཇར་མ་ནི་གི་ཟས་རྒྱུ་དེ་འདྲ་གི་མཚོན་ཆ་གཞན་སྣ་ཚོགས་ད་ལྟ་Air Defense System ལབ་མཁན་ཅིག་བ། ད་ལྟ་ང་ཚོ་གི་མེ་ཤུགས་འཕུར་མདའ་དང་ཨ་ནི་མི་མེད་གནམ་གྲུ་རེད་བ། ཨ་ནི་གནམ་གྲུ་བརྒྱུད་ནས་ཚུར་ཞུ་ཡས་དེ་ཚོ་མཚོན་ཆ་བཀག་ཡས་དེ་འདྲ་གི་མཚོན་ཆ་ཞིག་བ། འོ་དེ་ག་ལ་གང་འཚམ་ཅིག་ཕར་ཡུཀ་རེན་ལ་བཏང་གི་ཡིན་ལབ། ད་དཔེར་ན་འདིའི་མིང་ལ་ག་རེ་ལབ་རེད་ན་ད་ལྟ་འདི་ལ་ང་ཚོ་མིང་ལ་IRIS ལབ་རེད་འདུག་བ། IRIS ལབ་T Air Defense System ལབ་འདུག་བ། འོ་དེ་གི་མཚོན་ཆ་དེ་ད་མདང་དགོང་ད་བཏང་འགོ་བཙུགས་ཚར་རེད། ཨ་ནི་དམིགས་བསལ་འདི་གི་མཚོན་ཆ་དེ་བཏང་ཡ་གང་ལྟར་བཏང་དགོས་ལབ་མཁན་གྱི་དེའི་ཁས་ལེན་འདྲ་བོ་དེ་ཁ་སང་སྤྱི་ཟླ་ཕལ་ཆེར་6 པ་7 པ་དེ་ལ་འཇར་མ་ནི་གིས་བྱས་ཚར་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གཞི་ནས་མཚོན་ཆ་དེ་ཕར་ད་བཏང་ཡའི་ཐབས་ཤེས་བྱེད་ཡིན་ལ། ད་རྡོག་རྡོག་བཤད་ན་ཁ་སང་སྤྱི་ཟླ་6 པ་7 པ་སྐབས་སུ་ཁོང་ཚོ་གིས་ཁས་ལེན་བྱས་ཏེ་ཡིན་ན་དེའི་སྐབས་སུ་བཏང་ཐུབ་ཡོད་མ། ཁ་སང་དེའི་མཚོན་ཆ་མང་པོ་བཟོ་ཡ་དང་དེ་འདྲ་གི་རྒྱུ་མཚན་མང་པོ་ཞིག་ལ་ད་བཏང་ཐུབ་ཡོད་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ཁོང་ཚོ་གཞི་ནས་བཏང་གི་ལ། ཨ་ནི་དམིགས་བསལ་འདི་གི་བཏང་ཡ་དེ་ཡང་ད་ལྟ་ངེད་ལ་བཤད་པ་ནང་ལྟར་གྱི་ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡ་ཡིན་ན་ཡང་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་ཨ་ནི་ཁ་སང་སྔོན་མ་གི་དམག་རྒྱག་སྟངས་དང་མ་འདྲ་བ་ཏིག་ཙམ་གང་ལྟར་ལོགས་ཀ་འདྲ་བོ་ཞིག་རྦད་དེ་ཡུཀ་རེན་གྱི་གྲོང་ཁྱེར་དང་ས་ཁུལ་དེ་ཚོ་ལ་རྦད་དེ་མཚོན་ཆ་རྦད་དེ་ཚད་ལས་བརྒལ་བ་གཡུག་ཡོང་གི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་བཀག་ཡ་ལ་མཚོན་ཆ་མང་པོ་ཞིག་དགོས་ཀྱི་ཡོད་རེད་བ། འོ་དེ་འདྲ་གི་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་འཇར་མ་ནི་གི་ངོས་ནས་ཨ་ནི་ད་དེ་འདྲ་གི་མཚོན་ཆ་ག་ལ་གང་འཚམ་ཞིག་ཕར་བཏང་ཡ་དེ་འདྲའི་སྐད་ཆ་ཞིག་བཤད་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆ་ལ་དེ་འདྲའི་ག་རེ་ཟེར་ང་ཚོ་དེ་ད་ད་ལྟ་G7རེད། ཨ་ནི་འཇར་མ་ནི་ཁོ་ཚོ་གཅིག་པུ་ཙམ་མ་ཡིན་པ་ཨ་ནི་ནེ་ཊོ་གི་ངོས་ནས་ཡང་ད་ལྟའི་ཆ་ལ་ད་གང་ལྟར་ཕར་ཡུཀ་རེན་ལ་ད་མཚོན་ཆ་རེད། གང་ལྟར་གང་དེ་རོགས་པ་ཞེ་པོ་བྱེད་དེ་འདྲ་གི་ད་གནས་ཚུལ་དེར་སླེབས་ཡོད། དཔེར་ན་ཆ་བཞག་ན་མདང་དགོང་དུ་ད་དེ་ག་རེ་ཟེར་G7གི་ཚོགས་འདུ་ཚོགས་ཚར་རྗེས་ད་ག་ན་ཡང་ད་ནེ་ཊོ་གི་ཡང་དེ་འདྲ་གི་ཚོགས་འདུ་ཚོགས་ཡོད། འདིའི་ཚོགས་འདུ་ཚོགས་ཡས་ནང་ལ་ད་ལྟ་ནེ་ཊོ་གི་ད་ང་ཚོ་འགོ་ཁྲིད་གལ་ཆེ་ད་ལྟ་དེ་ཇོན་སི་ཊོལ་ཊན་བྷག་ཡོད་བ། ཁོས་སྐད་ཆ་བཤད་ཡོད། ད་ད་ལྟའི་ཆ་ལ་གང་ལྟར་ང་ཚོ་ནེ་ཊོ་གི་ངོས་ནས་ཡང་ཕར་ཡུཀ་རེན་ལ་མཚོན་ཆ་གང་མང་མང་བཏང་ཡས་ཐབས་ཤེས་བྱེད་ཡོད། དམིགས་བསལ་གྱིས་ད་ལྟ་ནེ་ཊོ་ཁོ་རང་ནང་ལ་ད་མཚོན་ཆ་ཁ་ཤས་ཤིག་རྦད་དེ་ང་ཚོ་ག་རེ་ད་ང་ཚོ་མཛོད་ཁང་ནང་ཉར་བསྡད་ཡོད་རེད་བ། ཨ་ནི་དམིགས་བསལ་འདི་གི་མཚོན་ཆ་དེ་ག་དུས་བེད་སྤྱོད་བྱེད་ལབ་ན་རྦད་དེ་གནད་འགག་ཞེ་པོ་དེ་ཐུག་སྐབས་ཨ་ནི་མཚོན་ཆ་དེ་བེད་སྤྱོད་བྱེད་ཡོད་རེད་བ། འོ་དེ་ཚོ་ནང་ལ་ཡང་ད་ལྟའི་ཆ་ལ་མཚོན་ཆ་བཏང་གི་ཡོད་རེད་ད། དཔེར་ན་ཆ་དེ་ང་ཚོ་ཨིན་ཇི་སྐད་ལ་གང་ཟེར་ན་སི་ཊོག་པའིལ་ལབ། སི་ཊོག་པའིལ་ལབ་ན་ཨ་ནི་མཚོན་ཆ་གལ་ཆེ་མང་པོ་ཅིག་ཁོ་ཚོ་མཛོད་ཁང་ནང་ཉར་བསྡད་ཡོད། དེ་ཚོ་ལམ་སང་ལམ་སང་བེད་སྤྱོད་བྱེད་ཀྱི་ཡོད་མ་རེད། དེ་ཚོ་ཏིག་དུས་ཚོད་གཉན་འཕྲང་ཅན་དང་ཨ་ནི་དུས་ཚོད་ཏིག་ཞེད་སྣང་ཚ་པོ་སླེབས་སྐབས་སུ་ཨ་ནི་ཁོ་ཚོ་བེད་སྤྱོད་བྱེད་རེད་བ། འོ་ད་ལྟའི་ཆ་ལ་ད་ནེ་ཊོ་གི་ངོས་ནས་ཨ་ནི་དེའི་ནང་ནས་མཚོན་ཆ་དེ་བཏང་གི་ཡིན་ཟེར་སྐད་ཆ་བཤད་ཡོད། ཨ་ནི་ཡང་ཕྱོགས་གཞན་པ་ཞིག་ལ་བལྟ་བ་ན་ཨ་ནི་ད་ལྟའི་ཆ་འདིའི་མཚོན་ཆ་དེ་བཏང་ཡ་ཅིག་གནད་འགག་ག་པར་ཐུག་རེད་ཟེར་ན། ད་ད་ལྟའི་ཆ་ལ་གང་ལྟར་མཚོན་ཆ་འདང་ངེས་ཤེས་མེད་དཀའ་ངལ་འཕྲད་ཡོང་གི་རེད་ད། ནེ་ཊོ་ཨ་རི་ཁོ་ཚོ་ཚང་མ་ལ་ད་ད་ལྟའི་ཆ་ལ་དཀའ་ངལ་འཕྲད་འདུག་ལ། མཚོན་ཆ་འདང་ངེས་ཤེས་མེད་དེ་ག་རེ་ལབ་ན། ད་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ད་རྦད་དེ་ཟླ་བ་བདུན་བརྒྱད་སྒང་སླེབས་ཡོད་རེད། ཨ་ནི་དེ་སླེབས་པ་ནང་ལྟར་གྱི་ད་མཚོན་ཆ་མང་པོ་ཞེ་པོ་ཅིག་རྦད་དེ་ཕར་ཡུཀ་རེན་ལ་དགོས་ན་དགོས་པ་ནང་ལྟར་ཁོ་ཉི་མ་ཉི་མ་མཚོན་ཆ་མང་པོ་ཞིག་ཕར་བཏང་དགོས་ཡོད་རེད། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆར་ནེ་ཊོ་དང་ཨ་རི་གཉིས་ཀ་ལ་མཚོན་ཆ་གི་ད་དཀའ་ངལ་འཕྲད་ཡོང་གི་འདུག་ལ། རྡོག་རྡོག་བཤད་ན་ཨ་ནི་མཚོན་ཆ་མང་པོ་ཞིག་བཏང་བ་ནང་ལྟར་གྱི་དེ་བཟོ་ཐུབ་པ་དགོས་ཡོད་རེད། ཨ་ནི་དེ་བཟོ་ཡ་ལ་ཉི་མ་མང་པོ་ཞིག་འགོར་འགྲོ་ཡོད། ད་ཉི་མ་ཞག་ཞིག་ཟླ་བ་མང་པོ་ཞིག་འགོར་གྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ད་ཨ་རི་དང་ནེ་ཊོ་དེ་ཚོ་ལ་མཚོན་ཆ་བཟོ་ཡ་གི་པེ་ཤ་ཡོད་པ་ཡིན་ན་བཟོ་མ་ཐུབ་པའི་དཀའ་ངལ་འདུག་ལ། ད་དེ་ག་རེ་ཟེར་ན། ཨ་རི་དང་ནེ་ཊོ་དེ་ཚོ་ལ་མཚོན་ཆ་ཚང་མ་བཏང་འགྲིག་གི་མ་རེད་བ། ཁོ་རང་ཚོ་ལ་ཕར་ཚད་གཞི་ཞིག་ཡོད་རེད། སོ་སོ་སྲུང་སྐྱོབ་བྱེད་མཚོན་ཆ་ཉར་དགོས་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཉར་དེ་ཕར་ཕུད་པའི་ད་རྦད་དེ་ཡུཀ་རེན་ལ་མང་པོ་བཏང་ཡ་ད་དེ་ཞིག་དཀའ་ངལ་འཕྲད་འདུག་ལ། ད་སྤྱིར་བཏང་ཁོ་ཚོ་མཚོན་ཆ་བཏང་བཏང་ན་བཟོ་ཡ་བཟོ་གི་ཡོད་རེད། བཟོ་གྲྭ་ནང་ལ་ཉི་མ་ཉི་མ་ལ་བཟོ་ཡ་རེད། དེ་ཡིན་ན་བཟོ་ཡ་དེ་གི་རྦད་དེ་ཕར་ད་བཏང་ཡ་དང་རྦད་དེ་བེད་སྤྱོད་བྱེད་པ་དེ་ཕར་ང་ཚོ་ཁ་བཀང་ཐུབ་མི་འདུག་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་མཚོན་ཆ་གི་ད་དཀའ་ངལ་ཅིག་གང་ལྟར་འཕྲད་རོགས་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆ་ལ་ད་གང་ལྟར་ཕ་ནི་ ར་ཤི་ཡ་ཡིན་ན་ཡང་མ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ཡིན་ན་ཡང་ད་གང་ལྟར་དམག་དེ་ཏིག་ཞེད་སྣང་ཚ་རུ་བཏང་གི་བཟོ་འདྲ། ཡང་མིན་ན་གང་ལྟར་ད་རྦད་དེ་དམག་དཔོན་ཡང་འགྱུར་བ་བཏང་། ཡང་མིན་ན་གང་ལྟར་གཏོར་སྐྱོན་བཏང་སྟེ་ཞེད་སྣང་ཚ་རུ་བཏང་རྗེས་གང་ལྟར་ད་ལྟའི་ཆར་ད་གནས་ཚུལ་དེ་རྦད་དེ་ཞེད་སྣང་ཚ་རུ་བཏང་དེ་རིགས་ཐབས་ཤེས་བྱེད་ཀྱི་ཡོད། ཨ་ནི་དེ་བྱས་པ་ནང་དེ་ཚུར་ཕྱོགས་དེ་ལ་ད་ཡུཀ་རེན་གྱི་ངོས་ནས་གང་ལྟར་ཕར་དྲན་དྲག་གི་ཐོག་ནས་གང་ལྟར་ཕར་ར་ཤི་ཡ་ལ་འཛིང་ཡས་དང་ག་རེ་ན་བྱེད་ཀྱི་ཡིན་ལ། གྲོས་མོལ་བྱས་རྗེས་གང་ལྟར་དེ་གནས་ཚུལ་དེ་གང་ལྟར་མཚམས་བཞག་རྩ་བ་ཉིད་མེད་ལ་རེད་བ། ཨ་ནི་དེ་ཡུཀ་རེན་གྱི་ལབ་པ་ནང་ལྟར་གྱི་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་གྱི་ད་ལྟ་ད་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་རེད། ཨ་ནི་ནེ་ཊོ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་རེད་བ། ཨ་ནི་ཁོང་ཚོ་ངོས་ནས་ཡང་གང་ལྟར་ད་རྦད་དེ་མུ་མཐུད་རྒྱབ་སྐྱོར་བྱེད་ཡིན་མདོག་མདོག་བཤད་ན་གང་ལྟར་དམག་དེ་མཚམས་མ་བཞག་བར་དུ་ཨ་ནི་གང་ལྟར་རྒྱབ་སྐྱོར་བྱེད་ཡིན་ལབ་མཁན་དེ་འདྲའི་གང་ལྟར་སྐད་ཆ་དེ་འདྲ་བཤད་ཡས་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆར་དམག་གི་གནས་སྟངས་དང་ཨ་ནི་དམག་གི་ཁ་ཕྱོགས་དེ་ད་དེ་ཞེད་སྣང་ཚ་རུ་ཅིག་འགྲོ་ཡ་ཅིག་ཆགས་བསྡད་འདུག་བ། དེ་ཙང་ད་ང་ཚོ་མཐའ་མ་དེ་ལ་ག་རེ་ཞིག་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་ད་ནང་དུ་ག་རེ་ཟེར་ད་ལྟ་དེ་གི་ད་ལྟ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་གི་ངོས་ནས་སྐད་ཆ་གལ་ཆེ་བོ་ཞིག་ལབ་རེད། ད་དེ་སྐད་ཆ་དེ་ག་རེ་ལབ་རེད་ཟེར་ན། ད་ལྟ་ང་ཚོ་ད་ལྟ་ཟླ་བ་རྗེས་མ་ད་ལྟ་སྤྱི་ཟླ་11གི་ནང་ལ་ཨ་ནི་ད་ལྟ་ང་ཚོ་G20གི་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་ཡོད་རེད། G20ལབ་ན་ད་ང་ཚོ་རྒྱལ་ཁབ་20མཉམ་དུ་ད་ལྟ་འཛམ་གླིང་ནང་ལ་གི་དཔལ་འབྱོར་ཆེ་ཤོས་ཀྱི་རྒྱལ་ཁབ་20ཅིག་ཚོགས་འདུ་ཚོགས་ཡོད་རེད་བ། འོ་དེ་གི་ཚོགས་འདུ་ནང་ལ་ད་ད་ལན་སུ་སུ་ཕེབས་ལ་སླེབས་ལབ་ན་རྒྱལ་ཁབ་20དེ་ཚོ་གི་སྲིད་འཛིན་ཚང་མ་དང་སྲིད་འཛིན་སྲིད་བློན་ཚང་མ་དེ་ལ་སླེབས་ཀྱི་ཡོད་ད་ད་ལན་ཚོགས་འདུ་དེ་ལ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོགས་འདུ་དེ་ལ་ད་ཨ་རིའི་སྲིད་འཛིན་བྷའི་ཌེན་དང་པུ་ཏིན་གཉིས་ཆ་སླེབས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ཁ་སང་ཉི་མ་འདི་གི་ཚོགས་འདུ་འདི་ལ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཡང་སྐད་བཏང་གི་ཡིན་ལ། ཡིན་ན་དེ་སྐབས་སུ་ཛེ་ལན་སི་ཀི་ལ་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་གལ་སྲིད་འདིའི་ཚོགས་འདུ་འདི་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་སླེབས་པ་ཡིན་ན་ཨ་ནི་ཛེ་ལན་སི་ཀི་ཡོང་གི་མིན་ལ། འོ་དེ་འདྲ་སོང་ཙང་ད་གང་ལྟར་པུ་ཏིན་སླེབས་ཐག་ཆོད་ཚར། འོ་དེ་འདྲ་སོང་ཙང་ཨ་ནི་མདང་དགོང་དུ་ད་ལྟ་འདི་གི་ག་རེ་ཟེར་འདི་གི་ལེབ་རོབ་ངས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་འདི་གི་ཚོགས་འདུ་འདི་ནང་ལ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་བྷའི་ཌེན་མཉམ་དུ་ཐུག་བྱས་གྲོས་མོལ་བྱེད་ཀྱི་འདོད་པ་ཡོད་ལབ་ད། རེད་བ། ད་སྤྱིར་བཏང་ད་ལྟའི་ཆ་ལ་ཨ་རི་དང་ར་ཤི་ཡ་དེ་དགྲ་དགྲ་ནག་འགྲོ་རེད་བ། ད་དམིགས་བསལ་པུ་ཏིན་དང་བྷའི་ཌེན་དགྲ་དགྲ་ནག་འགྲོ་ཆགས་ཀྱི་ཡོད་རེད་བ། ད་ཡིན་ན་ད་ལྟའི་ཆ་ལ་གང་ལྟར་པུ་ཏིན་གྱིས་ནས་དེ་འདྲའི་སྐད་ཆ་བཤད་ད་གྲོས་མོལ་བྱས་ཀྱི་ད་ལྟའི་ཆ་ལ་དཀའ་ངལ་དེ་སེལ་ཡས་འདོད་པ་ཡོད་ལབ་རེད། ད་འདི་རྡོག་རྡོག་སྤྱིར་བཏང་ང་ཚོ་སྐད་ཆ་ཐད་ཀར་བཤད་ན་ད་ར་ཤི་ཡ་དང་ཡུཀ་རེན་གྲོས་མོལ་བྱེད་ཀྱི་ཡིན་ཡར་དེ་ཡིན་ན་ད་ལྟའི་ཆ་ལ་པུ་ཏིན་གྱིས་ད་བྷའི་ཌེན་མཉམ་དུ་གྲོས་མོལ་བྱེད་ལབ་རེད། དེ་གི་ཤུགས་ལ་རྡོག་རྡོག་ལེབ་རོབ་ཀྱིས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་རྦད་དེ་ང་ཚོ་ཁ་ལོ་ད་རྦད་དེ་ཐད་ཀར་གྱི་རེད། ད་ལྟ་ཨ་རི་དེ་རྦད་དེ་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་འཛུལ་མེད་པ་ན་གང་ལྟར་རྦད་དེ་ད་གནས་ཚུལ་ཕྱོགས་མང་པོ་ཞིག་བལྟ་བ་ན་ཨ་རི་དེ་རྦད་དེ་དམག་ནང་འཛུལ་ཚར་ལ་ད། ཨ་རི་དེ་དམག་རྒྱག་གི་ཡོད་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཨ་རི་མཉམ་དུ་དེ་འདྲའི་གྲོས་མོལ་བྱས་བྱས་གང་ལྟར་དཀའ་ངལ་དེ་སེལ་ཡས་འདོད་པ་ཡོད་ད་ལྟའི་ཆ་ལ་ལབ་ཀྱི་ཡོད། ཨ་ནི་དམིགས་བསལ་དུ་ལེབ་རོབ་ག་རེ་ལབ་ཟེར་ན་ཨ་ནི་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ག་དུས་ཡིན་ན་གང་ལྟར་གྲོས་མོལ་བརྒྱུད་ནས་རྦད་དེ་དེ་དཀའ་ངལ་དེ་སེལ་ཡས་འདོད་པ་ཡོད་ཟེར་བ། ཡིན་ན་དེ་ཡོད་པ་ནང་ལྟར་གྱི་ཨ་ནི་ཕར་ཕྱོགས་ཀྱི་ད་ལྟ་ནུབ་ཕྱོགས་ཀྱི་དེ་རིགས་འགོ་ཁྲིད་དེ་ཚོ་ཁོང་ཚོ་ལ་དེ་མི་འདུག་ལབ། དེ་གི་ད་ང་ཚོ་ཀུན་སློང་འགྲོ་དང་དེ་གི་འདོད་པ་དེ་མི་འདུག་འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟ་བར་དེ་འདྲ་གི་ད་དཀའ་ངལ་དེ་འཕྲད་རྡོག་རྡོག་སྐད་ཆ་ཅིག་བཤད་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་པུ་ཏིན་གྱིས་ནི་དེ་འདྲ་གི་ད་རྣམ་འགྱུར་གྱི་བཟོ་འདྲ་བསྟན་གྱི་ད་གང་ལྟར་དེ་ག་རེ་ཟེར་ང་ཚོ་ཨ་རིའི་སྲིད་འཛིན་བྷའི་ཌེན་མཉམ་དུ་དེ་རིང་སྐད་ཆ་བཤད་འདོད་པ་ཡོད་བཟོ་འདྲ་སྐད་ཆ་ཅིག་གང་ལྟར་བཤད་བསྡད་འདུག་བ། ད་ཡིན་ན་ད་ལྟའི་ཆར་ལ་ད་ག་རེ་ཟེར་དེ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ཡང་དེ་ལ་ག་ལབ་ཟེར་ན་ཨ་ནི་ཡང་དེ་ཏིག་པུ་ཏིན་གྱི་ངོས་ནས་ཏིག་ཁ་ལོ་ཐབས་ཇུས་དང་མ་སོང་གསར་བ་ཞིག་ཡང་མིན་གོམ་པ་དང་མ་སོང་གསར་བ་ཞིག་རེད་ལབ། ད་དེ་ག་ལབ་ཟེར་ན་ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་ནང་ལ་ཨ་ནི་པུ་ཏིན་དེ་ཞེ་པོ་ཞིག་མཐའ་ལ་བཀར་སོང་བ། ནུབ་ཕྱོགས་རྒྱལ་ཁབ་རེད། ཨ་ནི་གང་ལྟར་ད་ཨ་རི་དང་མཐའ་ལ་ཞེ་པོ་ཞིག་བཀར་རོ། ཨ་ནི་དེ་བཀར་གི་དེ་མཐའ་ལ་བཀར་ཡོད་སྐབས་སུ་ཨ་ནི་མི་མང་པོ་ཞིག་ད་བསམ་ཚུལ་ག་ལབ་ཟེར་ན་ཨ་ནི་པུ་ཏིན་དེ་རྦད་དེ་ད་ཞེ་པོ་ཅིག་ཕེབས་ཁ་གྲོགས་མེད་ཁེར་རྐྱང་རྡོག་རྡོག་བཤད་ན་འཛམ་གླིང་གི་སྡིངས་ཆ་སྒང་ལ་པུ་ཏིན་ལ་ཞེ་པོ་གོ་སྐབས་མི་འགྱུར་རོ་དང་ཨ་ནི་པུ་ཏིན་མཉམ་དུ་ཞེ་དྲག་ཞེ་དྲག་ཅིག་གང་ལྟར་སྐད་ཆ་བཤད་མཁན་གྱི་དེ་འདྲ་གི་དད་པ་མེད་བཟོ་འདྲ་མཐོང་བསྡད་ཀྱི་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ཡང་པུ་ཏིན་སྐབས་སུ་བྷའི་ཌེན་ལ་གྲོས་མོལ་བྱེད་འདོད་པ་ཡོད་ནས་སྐབས་སུ་ད་པུ་ཏིན་གྱི་ཤུགས་ལ་ག་རེ་ཟེར་ན་ང་གྲོགས་མེད་ཁེར་རྐྱང་མིན་ད། ཨ་ནི་དེ་ལས་གལ་ཆེ་དེ་གང་ལྟར་ད་ལྟའི་ཆར་གང་ལྟར་ཨ་རི་སྟོབས་ཆེན་རྒྱལ་ཁབ་ལ་ང་པུ་ཏིན་རྒྱལ་གྱི་ཡོད་མདོག་མདོག་གང་ལྟར་དེ་འདྲ་གི་རྣམ་འགྱུར་ཅིག་བསྟན་ཡས་ཆེད་དུ་ཨ་ནི་ཁོ་ཡིས་དེ་གྲོས་མོལ་བྱེད་ཀྱི་ཡོད་རེད་ད་ལྟའི་ཆར་ལ་ལབ་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་དེ་འདྲ་གི་ད་གནས་ཚུལ་ཅིག་ཡོང་བསྡད་འདུག་བ། དེ་བྱས་ན་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་རེ་ཟེར་དེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ད་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། དེ་བྱས་ན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་སང་ཉིན་གནངས་ཉིན་དེ་ཚོ་ཡང་ང་ཚོ་དེ་འདྲའི་གནས་ཚུལ་གསར་བ་དང་ཨ་ནི་འགྱུར་བ་གསར་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་བཟོས་ཐབས་ཤེས་ཨ་ནི་ཚང་མ་གཟིགས་རོགས་གྱིས་ལགས། ལགས་སོ་ཐུགས་རྗེ་གནང་། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་མཇལ་ཡོང་།